ཁ་ཚ་མང་པོ་ཅིག་མཐུན་རྐྱེན་ཡག་པོ་ཡོད་རེད། སོ་སོ་གི་ཉམས་ཞིབ་བྱས་པ་ཡིན་ན། ཉམས་ཞིབ་བྱེད་ཀྱི་རྒྱུ་ཆ་ཧ་ལམ་ཚང་བསྡད་ཡོད་རེད། ལག་ཐོགས་ཁ་པར་བརྒྱུད་ནས་ད་ཅིག་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་སོ་སོ་གིས་སྔོག་པ་ཡིན་ན་ག་ལ་གང་འཚམ་སྔོག་ཐུབ་ཀྱི་རེད། སྤྱི་ཚོགས་དྲ་རྒྱ་མཁོ་སྒྲུབ་བྱེད་ཐུབ་ཀྱི་རེད། གློག་ཡིན་ན་ཡོད་རེད། གཞིས་ཆགས་འདུག་བ་ཡོད། ངའི་ལག་ཐོགས་ཁ་པར་གློག་རྫོགས་ཤག་ལབ་རེད། དེ་རིང་གློག་མ་ལ་ཉི་མ་གཉིས་འགྲོ་སོང་ལབ་དེ་འདྲ་ཡོད། ད་ཕྱི་རྒྱལ་འདི་ཡོད་མ། གློག་མ་ལ་ཉི་མ་གཉིས་འགྲོ་སོང་། ཉི་མ་གསུམ་འགྲོ་སོང་ལབ། ད་ལག་ཐོགས་ཁ་པར་ལ་གློག་རྫས་རྫོགས་སོང་ལབ་འདྲ་བོ་དེ་འདྲ། ད་དེ་རིང་ང་བེ་ཊི་རི་ཁ་སང་ལག་ཐོགས་ཁ་པར་ནང་ལ་དངུལ་བླུག་ཡ་རག་མ་སོང་། དེ་འདྲ་ཕྱི་རྒྱལ་འདི་ཚོ་མང་ཆེ་དེ་འདྲ་ཡོད་མ་སོང་ཙང་། དེ་འདྲའི་ཐོག་ཡོང་དགོས། ངས་འདི་ཚོས་ད་རྣམ་པ་ཚོ་འདི་ཚོའི་རྐྱེན་བྱས་དེ་འདྲ་ཆགས་པ་རེད། ད་མ་འོངས་པ་ལ་རྣམ་པ་ཚོ་ཡིས་ད་ཚ་བ་ཚ་བ་དོ་སྣང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སོ་སོའི་གི་འཚོ་བའི་གནད་དོན་ཡིན་དང་ཡིན། སོ་སོའི་འཚོ་བའི་གནད་དོན། སོ་སོའི་གི་མི་ཚེ་གི་གནད་དོན་ཡིན་དང་ཡིན། ཡིན་ན་དེ་དང་མཉམ་དུ་ལ་རྣམ་པ་ཚོའི་ངོས་ནས་དེ་དང་རྣམ་པ་ཀུན་ཏུ་ཅིག་ལག་པ་ལ་མ་ཎི་བགྲང་གི་བགྲང་གི་ཡང་མིག་དེ་སྤྱི་ཚོགས་དྲ་རྒྱ་ལྟ་ཅིག་ག་རེ་ག་རེ་བྱེད་འདུག་ལྟ་ན་འགྲིག་གི་རེད་བ་ཟེར་ངས་ལབ་ཡིན་རོ། ལག་པ་ལ་མ་ཎི་བགྲང་གི་བགྲང་གི་ཤ་ཉོ་ག་འགྲོ་གནས་ཚུལ་མང་པོ་ཡོད་རེད། དྲང་པོ་ཞུ་ན་ང་ཚོ་སྤྱི་ཚོགས་ལ་རོ། ལག་པ་ལ་མ་ཎི་བགྲང་གི་བགྲང་གི་ཤ་ཉོ་ཡས་འགྲོ། ལག་པ་ལ་མ་ཎི་བགྲང་གི་བགྲང་གི་འདི་ང་ལ་སྤྲད་ད་ལབ་འགྲོ། ལག་པ་ལ་མ་ཎི་བགྲང་གི་བགྲང་གི་རྐང་པ་བཅག་ལབ་ཡས་འགྲོ། འདི་མང་པོ་ཡོད་རེད་ད། ད་ཡིན་ན་ད་ད་ལྟ་དུས་ཚོད་འདི་རྫོགས་རེད་ད། ད་དེང་སང་དུས་ཚོད་ཁ་སང་ལག་པ་ལ་མ་ཎི་བགྲང་གི་བགྲང་གི་སྤྱི་ཚོགས་དྲ་རྒྱ་སྔོག་ཡས་དུས་ཚོད་ཆགས་བསྡད་པ་རེད། ད་དྲང་པོ་ཞུས་ན་ལག་པ་ལ་མ་ཎི་བགྲང་གི་བགྲང་གི་ལ་རྡ་རམ་ས་ལ་ག་རེ་བྱས་ཤག་ལག་པ་ལ་མ་ཎི་བགྲང་གི་བགྲང་གི་ལ་ནི་ག་རེ་ག་རེ་བྱས་ཤག་འདི་ད་དེང་སང་དུས་ཚོད་དེ་འདྲའི་འགྲོ་ཆགས་བསྡད་ཡོད། འདི་མ་བྱས་པ་ནི་སོ་སོ་ཞིག་ལ་དེབ་སྐོར་མ་གཏོགས་ང་ལ་ཁྱད་པར་གང་རག་གི་མེད་ད། རེད་བ། རྣམ་པ་ཚོ་ངས་འདི་གཅིག་རྣམ་པ་ཚོ་ཞུ་ན་སོང་ཙང་ད། ཁ་སང་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཁོ་རང་ཚོ་རྒྱུན་ལས་10་11་གིས་ད་མར་ཐོན་རྗེས་ཝི་ཌིའོ་འགྲོ་སོང་ཞེ་པོ་བྱས་པ་ཡིན་ན། དེ་ག་རེ་ཟེར་ན་ད་ཁོ་རང་ཚོ་གི་སོ་སོ་ཡི་ཐག་གཅོད་ནོར་འཁྲུལ་གྱི་ཐག་གཅོད་བྱས་རྗེས། དེ་ཐག་གཅོད་ནོར་འཁྲུལ་གྱི་ཐག་གཅོད་ད་ག་ཚོད་ཐུབ་ཐུབ་ཀྱི་གཞི་མེད་སྐྱག་པ་འབེལ་བ་ནང་བཞིན་འབེལ་ཡས་ཀྱི་འབད་བརྩོན་བྱས་ཡོང་གི་དང་། འབད་བརྩོན་བྱས་ཡོང་བ་ལ་སོ་སོ་ཡི་ཐག་གཅོད་དེ་ལ་འགྱུར་བ་བཏང་ཡས་ཀྱི་གོ་སྐབས་འདུག་མི་འདུག་ཁྱོན་བལྟ་གི་མི་འདུག་ད་དངོས་གནས་བྱས་ན་ང་ཚོ་ད་དུས་རབས་དེ་ག་པར་སླེབས་ལ་ང་ཚོ་ཚན་རིག་གི་དུས་རབས་ཤིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ཚན་རིག་གི་དུས་རབས། ཞི་བདེ་གི་དུས་རབས། གྲོས་མོལ་གྱི་དུས་རབས། རེད་བ། ང་ཚོ་དགྲ་བོ་གུང་ཁྲན་མཉམ་དུ་ཡིན་ན་ང་ཚོ་སྐད་ཆ་བཤད་ཀྱི་ཡིན་ལབ་ཡོད་རེད། ང་ཚོ་ཕ་བསད་པའི་དགྲ་བོ་རྒྱ་མི་མཉམ་དུ་ཡིན་ན་ང་ཚོ་སྐད་ཆ་བཤད་ཀྱི་ཡིན་ལབ་ཡོད་རེད། ང་ཚོ་དགོན་པ་ག་ཚོད་གཏོར་བཤིག་བཏང་ཡོད། ང་ཚོ་དེ་རིང་དུས་ཚོད་ང་ཚོ་རྩ་བའི་བླ་མ་ཡོངས་སུ་རྫོགས་པ་དེ་དངོས་གནས་རྒྱ་གར་ལུང་པ་ལ་ད་རྒྱ་གར་ལུང་པ་ལ་སྐྱབས་བཅོལ་ཕེབས་འགྲོ་བསྡད་ཡོད་རེད། ཤོག་གུ་ཞུ་མ་སོང་འགྲོ་བསྡད་ཡོད། ད་ང་ཚོ་དེ་ཚང་མ་སུས་བཟོས་ལབ་ན་རྒྱ་མི་གིས་བཟོས་རྒྱུ་རེད། དེ་འདྲའི་བཟོས་མཁན་རྒྱ་མི་མཉམ་དུ་ལ་ང་ཚོ་སྐད་ཆ་བཤད་མགོ་སྒུར་ལྕེ་ལེ་ད་ཁོང་ཚོ་ལ་ཕོག་ན་དཔེ་རེ་ལ་འགྲོ་བསྡད་ཡོད་རེད། ད་ཚུར་ཕྱོགས་དེ་ལ་རང་མི་རིགས་གཅིག་པ་ཅིག་ཡིན་ལ། དེ་འདྲའི་ནག་པོ་བྱས། དེ་འདྲའི་སྡང་པོ་བྱས། དེ་འདྲའི་ནོར་འཁྲུལ་བྱས་ནས་ད་དུང་ཨུ་ཚུགས་རྒྱབ་བྱས་ལྟ་བ་དྲག་པོ་སེམས་ཀྱི་ག་རེ་ཁེ་ཕན་རག་ཡ་ཡོད་རེད། ད་བསམ་བཏང་བ་ལ་ལོ་གཅིག་དང་ཕྱེད་ཀ་མ་ལྷག་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་འདྲ་བ་ལོ་གཅིག་དང་ཕྱེད་ཀ་མ་ལྷག་ཡོད་མ་རེད། ཐག་གཅོད་ཁ་ཤས་ལ་ཚུར་ལོག་ཡ་མེད་རྒྱུ་དེ་འདྲ་ཡོད་རེད། དཔེར་ན་གྲྭ་པ་ལོག་ཡ་འདྲ་བོ་ནི་ད་གྲྭ་པ་ཡང་བསྐྱར་སྒོ་ནས་འཛུལ་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་གཞན་པ་ང་ཚོ་མི་ཚེ་དང་གནད་དོན་ག་རེ་ཡིན་ན་ཐག་གཅོད་བྱས་ཡོད་ར། བཟའ་ཚང་ན་ཁ་བྲལ་ན་ཚུར་ལོག་ཡ་ཡང་སྒོ་ནས་ཁ་ས་རེས་འཇོན་ལེ་ད་སྒོ་ནས་མཉམ་དུ་བསྡད་དེ་འདྲ་ཡོང་གི་འདུག་ཨ་ནི་དགེ་རྒན་དགེ་ཕྲུག་ཡིན་ན་ད་ག་རང་དགེ་ཕྲུག་ནང་ལ་ཆོས་ཐོག་འགྲོ་ན་ཚུར་ཡང་བསྐྱར་ལོག་དགོན་པ་ལ་བཤགས་པ་ཕུལ་བྱས་འདུག་དགེ་རྒན་དགེ་ཕྲུག་ཡིན་ན་རེད། ད་ག་རེ་ཡིན་ན་བྱས་འདུག་ཡིན་ན་ང་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཐག་གཅོད་དེ་ད་དེ་འདྲ་མི་འདུག་ཨ། དེ་ཚོ་ག་རེ་དང་མཐུན་གྱི་ཡོད་མ་ན་དུས་རབས་དང་མཐུན་གྱི་ཡོད་མ་རེད། ཚན་རིག་དང་མཐུན་གྱི་ཡོད་མ་རེད། ཚན་རིག་ནང་ལྟ་བ་ཡིན་ན་ང་ཚོ་ད་ང་ཚན་རིག་མང་པོ་ཤེས་ཀྱི་མེད་དེ། གང་ལྟར་ངས་ཚན་རིག་ལོ་གཅིག་གཉིས་སྦྱངས་ཡོད། ཚན་རིག་ནང་ལ་ཐག་གཅོད་ག་རེ་ཡིན་པ་ན་མཐའ་མའི་ཐག་གཅོད་མ་རེད་ཟེར་ལབ་ཀྱི་འདུག་ཐག་གཅོད་ག་འདྲས་ཤིག་ཡིན་པ་ན་མཐའ་མའི་ཐག་གཅོད་མ་རེད། དེ་ག་རེ་བྱས་ནས་མ་རེད་ཟེར་དུས་བ་ལ། ད་ལྟ་བར་དུ་དེ་རིང་གི་ཐག་གཅོད་དེ་དེ་རིང་གི་ད་དངོས་པོ་གི་དཔང་པོ། དངོས་དཔང་དེ་རིང་ང་ལག་པ་ལ་ད་དཔང་རྟགས་ག་རེ་རག་ཡིན་ན་ངས་དེའི་གཞི་བཞག་ནས་ངས་ཐག་གཅོད་བྱེད་རེད་མ་གཏོགས། སང་ཉིན་ང་ལ་དཔང་རྟགས་གཞན་པ་དེ་འདྲ་རག་པ་ཡིན་ན་ངས་དེ་རིང་གི་ཐག་གཅོད་ལ་འགྱུར་བ་འགྲོ་སྲིད་ཀྱི་རེད་ཟེར་ནས་ཚན་རིག་གིས་འདི་ལ་འགྲོ་གི་འདུག་རྒྱ་གར་གཞུང་གི་ཁྲིམས་ལ་ད་ག་རང་རེད། རྒྱ་གར་གཞུང་གི་ད་ལྟ་ད་འཛམ་བུ་གླིང་ཚང་མ་གཅིག་པ་ཡིན་གྱི་རེད། རྒྱ་གར་གཞུང་གི་ངས་ཁྲིམས་ཚོ་ངས་མགོ་ཚོས་ཡོད་རེད། རྒྱ་གར་གཞུང་གི་ཁྲིམས་ཡིན་ད་ག་རང་རེད། ཁྲིམས་ཁང་གིས་ཐག་གཅོད་ཅིག་བྱས་ཡིན་གོ། ཐག་གཅོད་ཅིག་བྱས་ཚར་བའི་རྗེས་ལ། ཐག་གཅོད་དེ་ལ་བསྐྱར་ཞིབ་བྱེད་རོགས་གྱིས་ལ་ཡང་བསྐྱར་འབོད་སྐུལ་ཞུ་ཡས་ཡོད་རེད། ད་ག་ནང་བཞིན་ཐག་གཅོད་དེ་བྱས་ཚར་བའི་རྗེས་ལ་ཡང་དཔང་རྟགས་གསར་པ་དེ་འདྲ་རྙེད་ན། ཡང་ཁྲིམས་རྩོད་པ་དེ་ཡིས་དཔང་རྟགས་གསར་པ་དེ་འཁྱེར་བྱས་ཁྲིམས་ཁང་ལ་ཡང་ཞུས་བྱས་ང་ཚོ་ལ་དཔང་རྟགས་གསར་པ་རྙེད་སོང་། དེའི་ཐོག་ལ་ངས་སྒོ་ནས་ང་ཚོ་སྒོ་ནས་ད་བགྲོ་གླེང་ཡིན་ན་ཁ་མཆུ་འགྲོ་དགོས་ལ་ཡང་ཁ་མཆུ་སྒོ་ནས་ཁ་ཕྱེ་གི་ཡང་འགྲོ་གི་རེད། དེ་ལ་བདེ་བ་མོ་ཐང་བོ་འདི་འདྲ་ཡོད་རེད། ད་རྒྱ་གར་འདི་འདྲ་རེད། རེད། རྒྱ་གར་འགྲོ་ཁྲིམས་ཆ་མཚོན་པ་ཡིན་ན་མི་གཅིག་ལ་མི་བསད་པའི་ནག་ཉེས་ཕོག་ཡ་རེད། མི་བསད་པའི་ནག་ད་མི་གཅིག་གིས་མི་བསད་ཡིན་ན་ད་མི་དེ་ལ་སྲོག་ཐོག་གི་ཁྲིམས་ཕོག་ཡོད་པ་ཡིན་ན། ད་ཁྲིམས་ཁང་ནས་ཁོ་ལ་སྲོག་ཐོག་གི་ཁྲིམས་དང་དེ་རིང་ནས་བརྩིས་པའི་ཉི་མ་14་རྗེས་ལ་ཁོ་བསད་མཁན་ཡིན་ལབ་ཚར་བ་ཡིན་པ་ཡིན་ན་ཡང་། ཉི་མ་14་དེ་ནང་ལོགས་ལ་གལ་སྲིད་ཡང་དཔང་རྟགས་གསར་པ་དེ་འདྲ་རག་པ་ཡིན་ན། ཡང་ཁྲིམས་ཁང་ལ་ཡང་ཞུ་ཡས་ཡོད་རེད། ཁྲིམས་ཁང་ལ་ཡང་ཞུ་ཡས་ཅིག་ད་རི་ཝིའུ་པི་ཊི་ཤན་ཟེར་དེ་འདྲ་མི་འདྲ་དེ་ནས་ཡོད་རེད། རི་ཝིའུ་པི་ཊི་ཤན། རི་ཝིའུ་པི་ཊི་ཤན་ལབ་ཡས་ཅིག་ཡོད་རེད། འོ་འདི་རྒྱབ་ཀྱི་རེད། དེ་རྒྱབ་རྗེས་ང་ཚོ་ལ་དཔང་རྟགས་གསར་པ་ཅིག་རག་སོང་། ད་ཡང་སྒོ་ནས་ཁ་མཆུ་དེ་རྒྱབ་དགོས་ཚོད་ན་ཡང་ཁྲིམས་ཁང་ཡང་ཁ་མཆུ་སྒོ་ནས་རྒྱབ་ཀྱི་རེད། རྒྱབ་དུས་སྒོ་ལ་ད་ཁ་སང་སྔོན་མ་ཉི་མ་14་དེ་ཡང་རྩིས་མེད་རེད། ད་སྲོག་ཐོག་གི་ཉེས་པ་དེ་རང་འཇགས་བསྡད་ཡོད་རེད། ཡིན་ན་ཉི་མ་14་དེ་ད་རྩིས་མེད་རེད། ཁ་སང་ཉི་མ་14་རྗེས་ལ་ཁོ་བསད་མཁན་ད་བྱིང་པ་རྣམས་བཏང་མཁན་ལབ་ཚར་ར། ད་ཁོ་དེ་པར་དཔང་རྟགས་གསར་པ་ཅིག་རག་ཡིན་ན་ཁ་མཆུ་སྒོ་ཕྱེ་བ་ནས་ཡང་དེ་ནས་ཉི་མ་14་དེ་ཡང་སྒོ་ནས་རྩིས་འགྲོ། སྒོ་ནས་རྩིས་མེད། ད་ཉི་མ་14་དེ་རྩིས་མེད་ཆགས་ཚར་རེད། ད་ཡང་འདི་ལ་འགྲོ་བར་ཁ་མཆུ་རྒྱབ་ཅིང་ཡང་འདི་ལ་འགྲོ་ཅིང་གལ་སྲིད་དཔང་རྟགས་གསར་པ་ཅིག་དཔང་རྟགས་དངོས་གནས་ཡག་པོ་ཅིག་རག་པ་ཡིན་ན་སྔ་མ་སྲོག་ཐོག་གི་ཉེས་པ་དེ་ནུས་མེད་བཏང་གི་རེད། དེ་འདྲའི་ཡོད་རེད། སྔོན་མ་སྲོག་ཐོག་གི་ཉེས་པ་དེ་མར་ནུས་མེད་བཏང་ཅིང་ཁོ་ཚེ་བཙོན་བཏང་ཡ་དེ་འདྲ་ཡོད་རེད། ཁ་ཤས་ད་སྔོན་མ་སྲོག་ཐོག་ཉེས་པ་དེ་འགྲིག་མི་འདུག་དེའི་སྐབས་སུ་དཔང་རྟགས་འདང་མི་འདུག་ཉེན་རྟོག་པས་ཀྱི་དཔྱད་ཞིབ་ཡག་པོ་བྱེད་མི་འདུག་དེ་འདྲ་ལབ་བྱས་ད་ཁོ་སྲོག་ཐོག་ཉེས་པ་མ་ཁོ་ལོ་8ཀྱི་ཁྲིམས་ད་ག་ཚོད་བཙོན་བཟང་བཙོན་ག་རེ་ལོ་8བཙོན་ཁང་བཅུག་ལོ་9བཙོན་ཁང་བཅུག་ལབ་ཡ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་ཡོད་རེད་ད། ད་གལ་སྲིད་ཁོ་ལ་སྲོག་ཐོག་དཔང་རྟགས་གསར་པ་ཅིག་རག་ན་དཔང་རྟགས་གསར་པ་དེ་ཁུངས་མ་འཁྱོལ་བ་ཡིན་ན། ཁོ་ཚོ་ག་ལ་རེད། ད་སྔོན་མ་ཉི་མ་14དེ་མ་ད་དེ་རིང་ནས་བཟུང་ནས་ཡང་ཉི་མ་14ལ་ཡང་ཅིག་གསར་པ་ཅིག་སྤྲད་ཀྱི་རེད། འཛམ་བུ་གླིང་ཚང་མ་འདུག་སེ་འདུག་སེ་འགྲོ་གི་ཡོད་རེད་ད་གང་ལྟར། རེད་བ། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་མ་སྤྲེའུ་བྲག་གསུམ་པའི་རྒྱུད་པ་ཡིན་ལབ་ཀྱི་ཡོད་རེད། སྤྱན་རས་གཟིགས་ཀྱིས་ད་རྟག་པར་སྤྱན་རས་གཟིགས་ལ་རྒྱ་གར་ལ་འཚང་ཁ་རྒྱག་མཁན་གྲས་རེད་བ། སྤྱན་རས་གཟིགས་ཀྱིས་ཚེ་དབང་དུ་ལ་འཚང་ཁ་རྒྱག་མཁན་གྲས་རེད། རྒྱལ་བ་ཀརྨ་པས་རྒྱ་གར་དུ་ལ་འཚང་ཁ་རྒྱག་མཁན་འགྲོ་མཁན་གྲས་རེད། ས་སྐྱ་གོང་མ་རིན་པོ་ཆེ་རྒྱ་གར་དུ་ལ་འཚང་ཁ་བརྒྱབ་ནས་འགྲོ་མཁན་གྲས་རེད་ད་གང་ལྟར། རེད་བ། ཨ་ནི་བྱེད་སྟངས་དེ་འདྲ་བྱེད་པ་ན་ཡག་པོ་འདུག་དྲང་བདེན་གྱི་ལས་ཀ་ཅིག་བྱེད་ནི་ད་བྱེད་འགྲོ་གི་ཡིན་ན་ད་ངས་ད་མང་པོ་བཤད་ཀྱི་མེད་རེད་བ། འོན་ཏེ་ད་སོང་ཙང་ད་ནིའུ་ཡོག་ནམ་རྒྱུན་ད་ནིའུ་ཡོག་ལ་ཚོགས་པ་ཆེ་ཁག་ལྔ་དང་ཆུང་ཁག་སྐྱིད་སྡུག་ཚོགས་པ་30ཡོད་ན་20ཡོད་ན་གཅིག་གཅིག་ཡོད་ལབ་ཀྱི་ཡོད་རེད། ད་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ངས་ག་རེ་ཡིན་ཤེས་ཀྱི་མེད་རེད་བ། དེ་ཚོ་གལ་ཤེས་ཀྱི་མེད། ད་ཡིན་ན་ཡང་གནས་ཚུལ་འདི་ད་ལྟའི་ཆ་ལ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། ད་ནིའུ་ཡོག་གི་བུད་མེད་ཚོགས་པ་དང་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་བར་གྱི་ད་རྙོག་དྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ར། རྙོག་དྲ་དེ་ད་ཆུང་རུ་འགྲོ་བའི་ཚབ་ལ་ཆེ་རུ་འགྲོ་བཞག་ཡོད་རེད་ཞུ་ཡ་ཡིན་ར། སོང་ཙང་ནིའུ་ཡོག་བུད་མེད་ཚོགས་པ་ལྟ་བུ་ཆ་མཚོན་པ་ན་ཁོ་རང་ཚོ་གཉིས་ཀྱི་གདོང་ལེན་བྱེད་དགོས་ས་གཉིས་ཆགས་བསྡད་ཡོད། ནང་ཁུལ་བུད་མེད་ཚོགས་པ་གདོང་ལེན་བྱེད་དགོས་གཅིག་ཨ་ནི་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་གདོང་ལེན་བྱེད་དགོས་གཅིག་གཉིས་ཆགས་འདུག་ད་ཡིན་ན་སྐད་ཆ་གཅིག་ང་གད་མོ་ཤོར་ཅིག་ག་རེ་ཟེར་ན་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ངོས་ནས་དབུས་ཀྱི་བཀའ་ལ་བརྩི་དགོས་རེད་ཟེར་ཞིག་ད་དེ་ཚོ་ད་སྐད་ཆ་ཚོ་ཁོ་རང་ཚོ་མ་བཤད་ན་ཡག་པོ་ཡོད་རེད་བསམ་གི་འདུག་ཁོ་ཚོ་ཚང་མ་ད་ལྟ་འདི་བཤད་མཁན་ཚང་མ་དབུས་ཀྱི་བཀའ་ལ་མ་བརྩི་མཁན་གྲས་རེད་བ། རེད་བ། སྲིད་སྐྱོང་བློ་བཟང་སེང་གེས་སྤེན་པ་ཚེ་རིང་ལ་ཕ་ནས་བྱང་ཨ་རི་ཁ་ནས་ཕ་ནས་ཨའུ་བཏང་དུས་ག་ལ་ཚང་མ་མ་བརྩི་མཁན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་གྲས་རེད་ཡ། དེ་འདྲའི་ཁོ་ཚོ་དབུས་ལ་བརྩི་མཁན་ཡིན་པ་ཡིན་ན་དེ་དུས་ཁ་བཙུམ་བསྡད་པ་རེད། ཨོ་སྤེན་པ་ཚེ་རིང་དེ་འདྲ་མ་བྱེད། ད་སྤེན་པ་ཚེ་རིང་ཁྱེད་རང་དྲང་པོ་ཤོད་པ་ཡང་ན་དེ་ན་དབུས་ནས་བཀའ་ལ་བརྩི་ན་ཡག་པོ་ཡོད་ལབ་དགོས་ནས་དེ་འདྲ་ལབ་ཡ་མ་རེད། ད་མ་ལབ་དེ་འདྲ་ལག་པ་ད་སྤེན་པ་ཚེ་རིང་ཕྱོགས་བྱེད་མཁན་གྲས་དེ་ཆ་ཚང་རེད། དེ་ངས་ཐག་ཆོད་ནས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཐུབ་པ་གཅིག་དེ་རེད། སོང་ཙང་ད་དེ་རིང་གི་ད་རྙོག་དྲ་དེ་གི་རྩ་བའི་གི་བྱུང་རྐྱེན་དེ་ག་རེ་རེད་ཞུས་པ་ཡིན་ན་དབུས་བུད་མེད་རྩ་བའི་བྱུང་རྐྱེན་ཟེར་ན་རྙོག་དྲ་དེ་སྔ་ས་ས་ནས་ད་རྙོག་དྲ་དེ་ཆུང་མེད་པ་བཟོས་ཡོད་པ་ལ་མེད་པ་མ་བཟོས་ནས་མར་མནར་བཅུག་མཁན་དེ་སུ་རེད་ཞུས་པ་ཡིན་ན་ད་དབུས་བུད་མེད་ཚོགས་པ་ཆགས་ཀྱི་ཡོད། དབུས་བུད་མེད་ཚོགས་པ་ནང་དམིགས་བསལ་གྱི་ན་ནིང་གི་ཚོགས་གཙོ་ཞུ་དོ། ན་ནིང་གི་ཚོགས་གཙོ་ཚོགས་གཞོན་ད་རྒྱུན་ལས་ག་ཚོད་ཡོད་པ་ནི་13ཡོད་ན་11ཡོད་ན་དེ་གའི་དེ་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ནི་དེའི་སྒང་ལ་ད་ཡང་བསྐྱར་སྣུམ་བླུག་མཁན་དེ་སུ་ཆགས་ཡོད་ཞུ་བ་ནི་ད་ལྟའི་གི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ཟེར་ཞིག་དོ། སྦེལ་ཀོབ་པའི་ཨ་ཅག་ལགས་ཁོ་རང་དང་ད་མོ་ཁ་ཚ་མོ་རང་དང་ད་དེ་ནས་མར་སུ་ཡོད་ན་དེ་གའི་དེ་ཆགས་ཀྱི་ཡོད་རེད། ཤེས་ཀྱི་འདུག་ད་ཡིན་ན་རྙོག་དྲའི་བྱུང་རྐྱེན་བྱུང་ཡས་ངོ་མ་དེ་ག་འདྲ་བྱུང་རེད་ཞུས་པ་ངས་རྣམ་པ་ཚོ་ལ་ངོ་མ་ཞུས་པ་ཡིན། ཨ་ཅག་བཀྲ་ཤིས་ཆོས་སྒྲོན། ཕལ་ཆེར་འདི་རེད་ད། རྣམ་པ་ཚོ་སྐུ་བ། 15པ་དང་16ཟེར་དུས་ད་15པ་ར་སྐྱོན་15པ་ཨ་ཅག་བཀྲ་ཤིས་ཆོས་སྒྲོན་15པ་ཡིན་དུས་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཁོང་ཚོའི་སྐབས་སུ་རྙོག་དྲ་དེ་རྩོད་རྙོག་དེ་བྱུང་བ་རེད་ད། རྩོད་རྙོག་དེ་ག་འདྲ་བྱུང་རེད་ཟེར་ན་ངས་རྣམ་པ་ཚོ་ཁ་སང་ཞུས་པ་ཡིན། ཨ་ཅག་བཀྲ་ཤིས་ཆོས་སྒྲོན་དེའི་སྐབས་ཀྱི་ཚོགས་གཙོ་དང་ཨ་ནི་ཨ་ཅག་བཀྲ་ཤིས་ཆོས་སྒྲོན་གྱི་རོགས་པ་རྒྱུན་ལས་ད་ནམ་རྒྱུན་ཡིན་ན་11ཡིན་ན་བྱས་ད་མོ་རང་གཅིག་བྱས་ན་10ཡོད་རེད་བ། དེ་ནས་གཅིག་དགོངས་པ་ཞུས། གཉིས་དགོངས་པ་ཞུས། གསུམ་དགོངས་པ་ཞུས། འདུག་བྱས་བྱས་ཚང་མ་དགོངས་པ་ཞུས། ཨ་ནི་ཨ་ཅག་བཀྲ་ཤིས་ཆོས་སྒྲོན་མོ་རང་གཅིག་པོ་ལྷག་པ་རེད། རྙོག་དྲ་དང་པོ་བྱུང་ན་འདིར་སྤྱིར་བཏང་གཅིག་ལྷག་པ་རེད། གཅིག་ལྷག་པའི་སྐབས་སུ་ག་རེ་བྱས་ལབ་པ་ཡིན་ན་ད་དབུས་ནས་མར་ཛ་དྲག་ཚོགས་ཆུང་ལབ་ཡ་ཅིག་བཙུགས་པ་རེད་རོ། ནིའུ་ཡོག་ལ་ཛ་དྲག་ཚོགས་ཆུང་ལབ་ཡ་བཙུགས་ནས་ཛ་དྲག་ཚོགས་ཆུང་ནང་ལ་ད་ནིའུ་ཡོག་བོད་རིགས་སྤྱི་མཐུན་ད་ནིའུ་ཡོག་བུད་མེད་ཚོགས་པའི་སྔ་མ་གི་ཚོགས་གཙོ་དང་ཚོགས་གཞོན་དེ་འདྲ་ཡོད་རེད། ཚང་མ་འཛོམས་བྱས། དངོས་གནས་བྱས་ན་ཁོང་ཚོས་ག་རེ་བྱེད་འོ་ལབ་ན་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཚུར་སྐད་བཏང་ད་ཁྱེད་རང་མ་བྱས་ལྷག་མི་འདུག་སོང་ཙང་ང་ཚོ་ཡི་ས་གནས་བུད་མེད་ཚོགས་པ་དེ་ཕྱིར་བསྡུ་བྱེད་ཀྱི་ཡིན། ཨ་ནི་མོ་རང་ལ་བཟང་པོ་ཐོག་ནས་བཤད་བར་མ་གཏོགས་ཐུབ་ཚོད་བཏང་ཡ་དེ་འདྲ་གང་ཡང་ཡོད་མ་རེད། བཟང་པོའི་ཐོག་ནས་བཤད་བྱས་ད་བུད་མེད་ཚོགས་པ་དེ་ཕྱིར་བསྡུ་བྱས། ཨ་ནི་གཞི་ནས་16པ་ཅིག་ཐུན་མོང་གི་16པ་ཅིག་བསྐོ་དགོས་ཀྱི་རེད། དེ་མ་བསྐོས་པ་བྱས། ཨ་ཅག་བཀྲ་ཤིས་ཆོས་སྒྲོན་ལ་ཐུབ་ཚོད་གཉའ་གནོན་ཁོ་རང་བྱས། ཨ་ཅག་བཀྲ་ཤིས་ཆོས་སྒྲོན་ཡོད་བཞིན་དུ་ར། ཨ་ཅག་བཀྲ་ཤིས་ཆོས་སྒྲོན་ཚོགས་གཙོ་ཡིན་དུས་མོ་རང་ལག་པ་ཡིག་ཆ་དེ་ཚོ་ཡོད་རེད། དེ་ཡོད་བཞིན་དུ་ཨ་ནི་ཕར་ཕྱོགས་དེ་ལ་16ལབ་ཡ་ཅིག་བཙུགས་པ་རེད། རྣམ་པ་ཚོ་མཁྱེན་གྱི་ད་16ལབ་ཡ་ཅིག་བཙུགས་པ་རེད། འདུག་བྱས་ན་ད་ཚོགས་ཆུང་དེ་འགོར་གི་མ་རེད་བ། ར་ཡ། དཔེར་ན་ང་འགྲོ་ཚོགས་གཙོ་བྱས་ངའི་རོགས་པ་ཚོ་མི་དྲུག་བདུན་ག་ཚོད་ཡོད་པ་རེད། ཁོང་ཚོ་དེ་གའི་ཆ་ཚང་དགོངས་པ་ཞུ་བ་ཡིན་ན་ང་ཚོགས་གཙོ་ཡིན་པ་ན་ངས་ང་ད་ལྟ་དགོངས་པ་ཞུས་མེད་ད་ཟེར། ང་བསྡད་བསྡད་ཡོད་ད་ལབ་ར། ཁྲིམས་ཐོག་ནང་ལོགས་ལ་ཁྲིམས་ཐོག་ཟེར་སྒྲིག་གཞིའི་ནང་ལོགས་ལ་རྒྱུན་ལས་ལྔ་དགོངས་པ་ཞུས་ན་ཨ་ནི། རྒྱུན་ལས་ཁ་སང་དཔེར་ན་རྒྱུན་ལས་དྲུག་ནང་ནས་རྒྱུན་ལས་ལྔ་དགོངས་པ་ཞུས་ན་ཨ་ནི། དེ་ཕྱིར་བསྡུ་ཡིན་ལབ་ཡ་དེ་འདྲའི་སྒྲིག་གཞི་ན་ཡོད་ན་ད་ང་ད་མེད་པ་ཆགས། ཨོ་ཊོ་མེ་ཊིག་མེད་པ་ཆགས་འགྲོ་གི་ར། ཨོ་ཊོ་མེ་ཊིག་མེད་པ་ཟེར་ད་ང་མེད་པ་དཔེར་ན་ང་ཚོ་ཡོད་སྲིད་སྐྱོང་ལོ་ཡུན་ལོ་5རྗེས་ལ་ཁོ་རང་བཞིན་གྱི་ནུས་མེད་ཆགས་འགྲོ་གི་ར། དེ་འདྲའི་བུད་མེད་ཚོགས་པའི་དབུས་ཀྱི་སྒྲིག་གཞི་ནང་ལ་ཡོད་མ་རེད། ས་གནས་བུད་མེད་ཚོགས་པའི་སྒྲིག་གཞི་ནང་ལ་ཡོད་མ་རེད། མེད་པ་དེ་ངས་རྣམ་པ་ཚོ་ད་ངས་དཔང་རྟགས་དང་བཅས་པ་བསྟན་དགོས་ཡོད་མ་རེད། ད་དེ་མེད་ན་ཨ་ནི་ག་རེ་བྱས་ནས་ཨ་ཅག་བཀྲ་ཤིས་ཆོས་སྒྲོན་ག་རེ་བྱས་ནས་རྩིས་མེད་བཏང་དགོས་རེད་ར། ཨ་ཅག་བཀྲ་ཤིས་ཆོས་སྒྲོན་གྱི་ལས་ཀ་སྡུག་ག་ནས་གལ་ཆེ་ཡོད་མ་རེད། བུད་མེད་ཚོགས་པའི་གི་སྒྲིག་གཞི་ནང་ལོགས་ལ་ཡ་བུད་མེད་ཚོགས་པའི་གི་རྒྱུན་ལས་བྱེ་བྲག་པ་ཅིག་མར་ཕེབས་དུས་ག་འདྲ་སེ་བྲིས་ཡོད་རེད་ལབ་པ་ཡིན་ན། བུད་མེད་ཚོགས་པའི་གི་སྒྲིག་གཞི་དེ་ལ་ད་དངུལ་གྱི་ད་པེ་ཤག་ཟ་རྒྱུ་ལྐོག་ཟ་རུལ་སུངས་ཀྱི་དཔང་རྟགས་ཡོད་ན། ཨ་ནི་གཞི་ནས་ད་འདི་ད་རྩིས་མེད་ཡིན་ན་ནུས་མེད་ཡིན་ན་འོ་འདི་ཆགས་ཀྱི་ཡོད་ལབ་ཡོད་རེད། དེ་མེད་ན་ཡོད་མ་རེད་ད། ཨ་ནི་ཨ་ཅག་བཀྲ་ཤིས་ཆོས་སྒྲོན་གྱིས་པེ་ཤག་ཟ་བའི་སྐད་ཆ་ཁོ་རང་ཡོད་མ་རེད། ཨ་ལས་དཔང་རྟགས་ད་ཕར་བཞག་ཨ་ཅག་བཀྲ་ཤིས་ཆོས་སྒྲོན་གྱིས་པེ་ཤག་ཟ་རེད་ལབ་ཡ་དཔང་སྐད་ཆ་དེ་འདྲ་གང་ཡང་ཡོད་མ་རེད་ད། དེ་ང་ཚོ་ཧ་གོ་དགོས། ངས་འདི་རྣམ་པ་ཚོ་ལ་ད་ལྟ་བུད་མེད་ཚོགས་པའི་གི་སྒྲིག་གཞི། སྔོན་མ་ཡིན་ན་བུད་མེད་ཚོགས་པའི་སྒྲིག་གཞི། དགོངས་དག་སྔོན་མ་འགྲོ་ཡིན་ན་བུད་མེད་ཚོགས་པའི་སྒྲིག་གཞི་ཤོག་གུ་2དང་ཕྱེད་ཀ་ཞིག་ཡོད་རེད། ཁོ་རང་ཚོ་གི་དྲ་རྒྱ་ནང་ལ་ཡོད་རེད། ད་དེང་སང་བུད་མེད་ཚོགས་པའི་སྒྲིག་གཞི་ཤོག་གུ་2དང་ཕྱེད་ཀ་འདི་ད་ཁོ་རང་ཚོ་འགྲིག་གི་མི་འདུག་ཤོག་གུ་མང་པོ་དགོས་འདུག་བསམ་ཡིན་ས་ར། དངོས་གནས་བྱས་ན་ཤོག་གུ་མང་བ་ལས་དོན་དག་དེ་ཆ་ཚང་བ་བྱུང་ན་ཡག་གི་རེད། ཡིན་ནའི་བུད་མེད་ཚོགས་པའི་བསམ་བློ་བཏང་སྟངས་དེ་གཞན་པ་ཡིན་ས་རེད། ད་དེང་སང་ཤོག་གུ་ག་ཚོད་བཟོས་ཡོད། ཤོག་གུ་24བཟོས་ཤག་ད་ཤོག་གུ་24དེ་ཁ་སང་2021ལ་བཟོས་ཡོད། ད་2021སྒྲིག་གཞི་འདི་འདྲས་བྱུང་འདུག་ཟེར་ཡ། བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་2021ཟེར་ཡོད་རེད། དོ། ངས་རྣམ་པ་ཚོ་གང་ག་ལ་ངས་ནག་པོ་སྒོར་ཐིག་ཅིག་རྒྱག་རེད། ཤོག་གྲངས་24ཡོད་རེད་ད། ད་དེ་མགྱོགས་སུ་ཞུ། ཤོག་གྲངས་24དེ་ཆ་ཚང་སྒྲིག་གཞི་མ་རེད་ད། ཤོག་གུ་10ཡི་སྒྲིག་གཞི་རེད། ཤོག་གུ་10། ཤོག་གུ་14དེ་ག་རེ་རྣམ་པ་ཚོ་མཁྱེན་གྱི་ཡོད། ང་ཡ་མཚན་པོ་ར་བྱུང་སོང་ར། ང་ནམ་རྒྱུན་ད་ང་ག་ལ་བར་ད། ད་སྔ་མ་གྲྭ་པ་ག་ས་ཡིན་པ་ཡིན་ད་དྲང་པོ་བཤད་ན་དཔེ་ཀློག་རྒྱག་དགོས་ར། འཛིན་གྲྭ་འཛིན་གྲྭ་ཆོས་ར་གི་རྩོད་པ་དཔེ་ཀློག་རྒྱག་དགོས། ཕར་ཕྱིན་ལྟ་མཁན་ན་ཕར་ཕྱིན་གཞུང་ཡོངས་རྫོགས་ལྟ་དགོས་ར། ཨ་ནི་རྒྱ་གཞུང་ལྟ་དགོས་ར། བོད་གཞུང་ལྟ་དགོས། དེ་ནི་གདན་ས་ཁག་གི་ཡིག་ཆ་ལྟ་དགོས་ར། ཆོས་བརྒྱུད་ཀྱི་མང་པོ་ཞིག་ལྟ་ཡ་ཡོད་ར། དབུ་མ་ཡིན་ན་ད་ག་རང་རེད། ད་དེང་སང་དཔེ་ཆ་འདི་ཞེ་པོ་ཞེ་པོ་ལྟ་ཡ་གང་ཡང་མི་འདུག་ཨ་ནི་ལས་ཀ་དེ་ད་དུས་ཚོད་སྟོང་པ་ཚོ་ང་ག་རེ་ལྟ་དགོས་ཚོ་བོད་གཞུང་གི་བཅའ་ཁྲིམས་འདི་ཚོ་ཀློག་བསྡད་ཀྱི་ཡོད་ར། བོད་གཞུང་གི་བཅའ་ཁྲིམས་དང་ལས་བྱེད་ཀྱི་སྒྲིག་གཞི་བླང་དོར་ལབ་ཡ་དེ་འདྲའི་དེབ་དེ་འདྲ་དང་འོས་བསྡུ་སྒྲིག་གཞི་འདྲ་བོ་དེ་འདྲ། དེ་ནས་ད་ས་གནས་བོད་རིགས་ཚོགས་པ་ཚོ་གི་ཁྲིམས་འདྲ་བོ་དེ་འདྲ། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་འདྲ་བོ་དེ་ཚོ་སྒྲིག་གཞི་ཚོ་ང་ཡང་སེ་ཡང་སེ་ལྟ་གི་ཡོད། དེང་སང་དྲ་རྒྱ་ནས་རག་གི་འདུག་ལྟ་གི་ཡོད་དེ་ཚོ། ལྟ་དུས་སྐབས་ད་བུད་མེད་ཚོགས་པ་སྒྲིག་གཞི་ད་སྔོན་མ་ཤོག་གུ་2དང་ཕྱེད་ཀ་ང་གསལ་པོ་དྲན་གྱི་འདུག་ང་དཔེ་གསལ་པོ་ཤོག་གུ་2དང་ཕྱེད་ཀ་མ་ཞིག་ཡོད་མ་རེད། ད་ད་ལྟ་ཤོག་གུ་24འདུག་དེ་ད་དྲ་རྒྱ་ནང་PDFབཟོས་ཤིག་ར། ཤོག་གུ་10དེ་ད་སྒྲིག་གཞི་འདྲ་བོ་ཞིག་རེད་ཤག་ར། ཡིན་ན་ཡི་གེ་ཚོ་དཔེ་ཆེན་པོ་འདུག་ཡ། ད་ཤོག་གུ་14དེ་ག་རེ་ལབ་ན་དགེ་བ་10ཁ་སང་མི་དགེ་བ་10། མི་ཆོས་གཙང་མ་16ཁོ་རང་ཤོག་གུ་14དེ་རྣམ་པ་ཚོ་གཟིགས་དང་ར། ང་ཚོ་ཡོད་ཨ། དགེ་བ་10ཁ་སང་མི་དགེ་བ་10དགོངས་དག་མི་དགེ་བ་10། ཨ་ནི་མི་ཆོས་གཙང་མ་16ཤོག་གུ་14འོ་འདི་རེད་ཤག་ངས་བུད་མེད་ཚོགས་པའི་སྒྲིག་གཞི་ལ་དེ་མིན་དང་ཆེད་ལས་མིན་དང་དེ་འདྲ་རེད་ཤག་ལབ་ཀྱི་ཡོད་ད་ར། མི་དགེ་བ་10དང་མི་ཆོས་གཙང་མ་16དེ་བུད་མེད་ཚོགས་པའི་སྒྲིག་གཞི་ག་འདྲ་ཆགས་རེད། ང་དེ་མགོ་སྐྱེ་ཚུལ་མི་འདུག་ར། སྤྱིར་བཏང་གི་ང་ཚོ་མི་ཆོས་གཙང་མ་16ཟེར་དང་ག་རེ་དཔེར་ན་མི་དགེ་བ་10ཟེར་དེ། ང་ཚོ་དཔེ་ཆ་ནང་བཤད་པ་ཡིན་ན་ད་སངས་རྒྱས་ཀྱི་བཅའ་ཁྲིམས་དང་དགེ་འདུན་གྱི་ནམ་ཁྲིམས་དང་རང་བཞིན་གྱི་ཁ་ན་མ་ཐོ་ཟེར་དེ་ཡོང་གི་འདུག་དེ་མི་དགེ་བ་10ལབ་ཡ་འདི་བོད་པ་ཚོ་ད་བཅོམ་ལྡན་འདས་ཁས་ལེན་མཁན་ཚང་མ་གི་ད་སྲུང་སྐྱོབ་ཁ་ཚ་སྲུང་ཡས་དེ་འདྲ་ཞིག་རེད་བ། ད་མི་ཆོས་གཙང་མ་16ཟེར་ན་ང་ཚོ་བོད་པ་གི་རེད་བ། ད་གང་ལྟར་རེད་བ། བུད་མེད་ཚོགས་པའི་སྒྲིག་གཞི་ནང་འོ་དེ་འདྲ་ཐོན་ཡོང་གི་འདུག་ར། དྲང་པོ་ཡིན་ད། བུད་མེད་ཚོགས་པའི་སྒྲིག་གཞི་འདི་ལ་མི་དགེ་བ་10སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། ཨ་ནི་རྫུན་ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ། དེ་ཚོ་བུད་མེད་ཚོགས་པའི་རྒྱུན་ལས་ཁོ་རང་ཚོ་ལ་ད་ལྟ་དབུས་ཀྱི་རྒྱུན་ལས་ཁོ་རང་ཚོ་ལ་སྐད་ཆ་རེ་དྲིས་པ་ཡིན་ན་ཡང་ང་འགྲེལ་བཤད་རྒྱག་ཨ་ཡིན་ན་བསམ་གི་འདུག་ར། སྲོག་གཅོད་པ་རྒྱག་ཐུབ་ཀྱི་རེད། མ་བྱིན་པ་ལེན་པ་ཡང་རྒྱག་ཐུབ་ཀྱི་ཨ་ཡིན་ན་བསམ་གི་འདུག་ཨ་ནི་ལོག་གཡེམ། རྫུན་ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས་ཚོ་ལ་ལོག་ལྟ་ཚོ་ལ་འགྲེལ་བཤད་ག་འདྲ་རེ་རྒྱག་གི་ཡིན་ན་དྲང་པོ་ཞུས་ན་ར། འོ་དེ་འདྲ་འདུག་ད་ཡིན་ན་དེ་ཚོ་ཕར་བཞག་ཞུ་ར། ད་ད་ལྟ་ངའི་སྐད་ཆ་འདིར། ད་འདི་གི་ནང་ལོགས་ལ་ག་རེ་ཡོད་ཟེར་ན་དབུས་བུད་མེད་ཚོགས་པའི་སྒྲིག་གཞི་ནང་ལ་ད་ང་ཚོ་གནས་དབྱུང་བཏང་ཡག་གི་སྒྲིག་གཞི་ཡོད་ར། སྒྲིག་གཞི་དེ་གནས་དབྱུང་བཏང་ཡག་སྒྲིག་གཞི་དེ་ག་རེ་ཟེར་ན་སྒྲིག་གཞི་དེ་དོན་ཚན་དེ་རེད། ད་14པ་དེ་རེད། ནག་པོ་དེ་ག་རེ་ལབ་ལབ་ན། དབུས་ས་གཉིས་ཀྱི་ལས་ཐོག་པ་སུ་ཡིན་ཡང་ལབ་རེད། ད་བུད་མེད་ཚོགས་པའི་དབུས་ལས་བྱེད་ཡིན་པ་ཡིན་ན་ནི་ས་གནས་ལས་བྱེད་ཡིན་ན་དབུས་ས་གཉིས་ཀྱི་ལས་ཐོག་པ་སུ་ཡིན་ཡང་། སྤྱི་རྒྱུ་སྒེར་ཟས་ལྟ་བུའི་བྱས་ཉེས་ཚབས་ཆེ་ལ། ད་སྤྱི་རྒྱུ་སྒེར་ཟས་རྣམ་པ་ཚོ་མཁྱེན་གྱི་རེད། བྱས་ཉེས་ཚབས་ཆེ་དེ་ལ་ཡིན་ན་ག་རེ་དགོས་རེད། དཔང་རྟགས་ཁུངས་འཕེར་ཡོད་ཚེ་ལབ་རེད། ད་དཔང་རྟགས་ཁུངས་འཕེར་ཡོད་ཚེ། དཔང་རྟགས་ཡོད་པ་མ་ཚད་དཔང་རྟགས་དེ་ཁུངས་འཕེར་རོགས་ཞིག་དགོས་རེད། ད་ཚིག་སོ་སོ་རེ་རེ་བྱས་ན་ང་ཚོ་འགྲེལ་བཤད་ཡིན་ན་མང་པོ་རྒྱག་ཡོད་རེད། དཔང་རྟགས་ཡོད་པ་མ་ཚད་དཔང་རྟགས་ཁུངས་འཕེར་བ། ཅིག་པུ་རུབ་བྱེད་ཐུབ་པ་ཞིག་ཨིན་ཇི་སྐད་ཆ་མ་སོང་ན་པུ་རུབ་བྱེད་ཐུབ་པ་ཞིག་བོད་སྐད་སྐད་ཆ་མ་སོང་ན་ཁུངས་འཕེར་བ། ཁུངས་འཕེར་བ་ཟེར་དུས་དཔང་རྟགས་དེ་ལ་བརྟེན་ནས་ཕར་ཕྱོགས་དེ་ལ་སྐྱོན་བཏང་ཐུབ་པ། གནོད་སྐྱོན་བཏང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ཁུངས་འཕེར་བའི་དོན་དེ་ར། ཁུངས་འཕེར་ཡོད་ཚེ། གནས་དབྱུང་གཏོང་རྒྱུའི་འགན་དབང་ཆ་ཚང་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཡོད་ལབ་འདི་གཞི་ནས་འགྲེལ་བཤད་རྒྱག་པ། སོང་ཙང་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལ་ག་རེ་དེ་འདྲའི་གི་ག་རེ། སྤྱི་རྒྱུ་སྒེར་ཟས་ཀྱི་ཨ་ཅག་བཀྲ་ཤིས་ཆོས་སྒྲོན་གྱི་སྤྱི་རྒྱུ་སྒེར་ཟས་བྱས་རེད་དེ་འདྲའི་གི་གལ་ཡོད་མ་རེད་ད། དེ་མིན་ན་ཨ་ཅག་བཀྲ་ཤིས་ཆོས་སྒྲོན་ག་ཅི་ནས་གནས་དབྱུང་བཏང་འགྲོ་དགོས་རེད་མ་རེད། གནས་དབྱུང་འགྲོ་དགོས་མ་རེད་བ། སྒྲིག་གཞི་དང་འགལ་མི་འདུག་མེད་ན་ཨ་ཅག་བཀྲ་ཤིས་ཆོས་སྒྲོན་སྐབས་15པའི་གི་ཚོགས་གཙོ་ཡིན་ན་ཁོ་རང་ཚོགས་གཙོ་ཡིན་པ་རེད་བ། དེ་ག་རེ་བྱས་ནས་ཁོ་ཚོའི་གི་ཨ་ཅག་བཀྲ་ཤིས་ཆོས་སྒྲོན་གྱི་སྐབས་དེ་མེད་པ་བཟོས་བྱས་གསར་པ་ག་ཅི་ནས་བསྐོས་དགོས་རེད་ཅིག་ཡོད་ཀྱི་ཡོད་ཀྱི་ལ། དེ་བསྐོས་པ་འདི་ག་རེ་ཐུབ་ཚོད་གཉའ་གནོན་མཐོང་ཆུང་འདི་རེད་མ་རེད། འདི་རྣམ་པ་ཚོ་བསམ་བློ་བཏང་དང་རེད་བ། ཁྱེད་རང་ཚོ་ཚང་མ་བསམ་བློ་བཏང་། ངས་སུས་ཕྱོགས་བྱེད་མ་གནས་ཚུལ་མ་རེད། ང་ཕྱོགས་བྱེད་ཀྱི་ཡོད། ཡིན་པ་ནི་དེ་ཙམ་རྒྱུ་མཚན་ངས་ཤེས་ཀྱི་མེད། ངས་འདི་ཚང་མ་མཐོང་རེད། སོང་ཙང་ངས་ཁ་སང་ནས་ངས་ཞུས་སོང་། ད་ལྟ་གི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་ཚོ་ལས་ང་རྒྱུས་ཆེ་ཡོད་ཀྱི་ལས་ད་རྙོག་དྲ་འདི་ཐོག་ལ་ཟེར་གྱི་ཡོད་ད། ང་ཐམས་ཅད་མཁྱེན་པ་ཟེར་འདྲ་དེ་འཛམ་བུ་གླིང་ཚང་མ་ང་ཤེས་ཀྱི་ཡོད་ལབ་མེད་དེ་ན་དེའི་ཐོག་ལ་ཟེར་གྱི་ཡོད་ད། ངས་མགོ་ནས་མཇུག་བར་ངས་དོ་སྣང་བྱེད་འདུག་མགོ་ནས་མཇུག་བར་དུ་ང་ཡོད་རེད། དེང་སང་སྐད་ཆ་མ་གསུངས་འདུག་སྐུ་གསོན་པོ་ཡོད་ལབ་ཞིག་དོན་དེ་ང་ཡི་མགོ་ནས་མཇུག་བར་དུ་ང་ཡོད་རེད། ངས་མགོ་ནས་མཇུག་བར་དུ་ཨབ་ཌེཊ་དོ་སྣང་བྱེད་ནས་བསྡད་ཡིན་པ། ག་རེ་བྱེད་བྱེད་ག་རེ་ད། ཁོ་ཚོ་ག་རེ་བྱེད་དེ་ཚོ་ག་རེ་བྱེད་ཁྱབ་བསྒྲགས་ག་རེ་ཚང་མ་ངས་འདུག་ད་ལྟ་བར་དུ་འགྲོ་བསྡད་ཡོད། སོང་ཙང་ངས་འདི་ཞུ་ཡོད་རྒྱུ་མཚན་དེ་རེད། སོང་ཙང་། ད་དངོས་གནས་འགྲོ་སྟངས་བྱས་པ་ན་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཚོགས་གཙོ་ར་དེའི་རོགས་པ་ཚང་མ་དགོངས་པ་ཞུ་ན་དངོས་གནས་བྱས་ན་ག་རེ་བྱེད་པ་ལ་སྒུག་ཐོ་ནང་ལ་ཡོད་པའི་ད་སུ་ཡིན་ན་འདི་ཡར་བསྐོ་དགོས་ར། གཅིག་དགོངས་པ་ཞུ་དུས་ཡང་སྒུག་ཐོ་ནང་མི་གཅིག་ཡར་དང་ང་ཚོ་སྤྱི་འཐུས་གྲོས་ཚོགས་དེ་འདྲ་ད་ག་རང་རོགས་ཉི་མ་ཁ་རེ་འདི། ཐུབ་བསྟན་དབང་ཆེན་ལགས། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་བསྟུད་མར་ཐེངས་གཉིས་བཅར་མ་ཐུབ་པ་ཡིན་ན་གནས་དབྱུང་རང་བཞིན་གྱི་གནས་དབྱུང་ར། ཐུབ་བསྟན་དབང་ཆེན་ལགས་ད་ཡུ་རོབ་སྡེ་བ་བོད་དོན་ལས་འགུལ་ཞིག་གི་འགྲོ་མ་ཐུབ་པ་བྱས་ནི། ཀོ་རོ་ན་དེ་འདྲའི་རྐྱེན་བྱས་བྱས་ནི། འདི་བྱས་སོང་། གནས་དབྱུང་བཏང་སོང་། གནས་དབྱུང་བཏང་སོང་། ད་གནས་དབྱུང་བཏང་སོང་། གནས་དབྱུང་རང་བཞིན་གྱི་གནས་དབྱུང་ཆགས་ར། བཏང་བཏང་དུས་ག་ལ་བ་ནི་ཡ་གསར་པ་ཞིག་བསྐོས་སོང་མ་གཏོགས་དེ་སྟོང་པ་བཞག་མ་སོང་། བ་ནི་སུ་སླེབས་ལབ་ན་བཀྲས་མཐོང་དབང་པོ་སླེབས་ར། བཀྲས་མཐོང་དབང་པོ་ལ་ཁོ་རང་ཟླ་བ་ཁ་ཤས་སྤྱི་འཐུས་བྱས་པ་རེད། དེ་འདྲ་འདྲ་བོ་དེ་ན་ཡང་སྔོན་མ་དེ་འདྲ་ཡོད་བྱུང་བ་རེད། སོང་ཙང་དངོས་གནས་འགྲོ་སྟངས་བྱས་པ་ཡིན་ན་གཅིག་དགོངས་པ་ཞུས་ན་བ་ནི་ཡང་སྒུག་ཐོ་ན་སུ་ཡིན་དེ་ཡར་ཡར་བླུག་ཁ་སྣོན་བྱེད་དགོས་ར་མ་གཏོགས། དེ་འདྲའི་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཡོད་ཀྱི་ཡོད་ཀྱི་ལ་ནི་ཅིག་ཧོབ་ཏ་མེམ་16ལ་ཡ་དེ་ནས་གསར་པ་བསྐོས་བྱས་ནས་སུའི་ལུགས་སྲོལ་ཡོད་རེད། དེ་འདྲ་བྱུང་རེད། བྱུང་མཁན་དེ་རེད་ད། དེ་འདྲ་ཅིག་བྱུང་ནས་ན་ཨ་ཅག་བཀྲ་ཤིས་ཆོས་སྒྲོན་སྒུག་སྒུག་གི་མ་རེད་བ། སོ་སོ་གི་ནག་ཉེས་ཁེབས་ཁ་ཅིག་སྒུག་སྒུག་རེད། འདུག་བྱས་ད་དེ་ནས་མ་འདུག་སེ་སླེབས་བསྡད་པ་རེད། ད་ཡིན་ན་འདི་གས་དེ་ག་ཅི་ནས་དགོངས་པ་ཞུ་རེད་ཟེར་ན་དྲི་བ་འོ་འདི་རེད་ད། ཡོད་རེད་བ། དེ་རོགས་པ་འདི་གས་དེ་ག་ཅི་ནས་དགོངས་པ་ཞུ་རེད་ཟེར། ཨ་ཅག་བཀྲ་ཤིས་ཆོས་སྒྲོན་མཉམ་དུ་ཁོང་ཚོས་ག་ཅི་ནས་དགོངས་པ་ཞུ་རེད་ཟེར་དྲི་བ་དེ་རེད། ད་ག་ཅི་ནས་དགོངས་པ་ཞུ་རེད་ཟེར་དུས་ད་དྲི་བ་སྐད་ཆ་ག་རེ་སླེབས་ཡོད་ལབ་ན། དེའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ། སྲིད་སྐྱོང་བློ་བཟང་སེང་གེ་ཨ་རི་ལ་ཕེབས་ཡོད་ཀྱི་སྐབས་སུ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཕེབས་བསུ་ལ་བཅར་གྱི་ཡོད་རེད་ད། ནམ་རྒྱུན་ནས་འགྲོ་གི་ད་གཞོན་ནུ་གི་ཚོགས་གཙོ་དང་བུད་མེད་ཚོགས་གཙོ་དང་ད་ཆུ་བཞི་སྒང་དྲུག་ཚོགས་གཙོ་དང་ས་གནས་ཀྱི་ད་དྲག་དྲག་ཚོ་འགྲོ་གི་ཡོད་རེད་ཚོ། ད་འགྲོ་དགོས་ཁྲིམས་ཡིན་མིན་ད་ངས་ཧ་མ་གོ་དེ་གང་ལྟར་ད་ཅིག་བཟང་སྤྱོད་ཀྱི་ཐོག་ནས་འགྲོ་སྟངས་ཅིག་འགྲོ་གི་ཡོད་རེད། ད་དེའི་འགྲོ་བ་ལ་ནི་དེ་རོགས་པ་ཚོ་ད་མ་བཟོད་བྱས་ཨ་ནི་དེ་འདྲས་དེ་འདྲས་བྱས་བྱས། ཨ་ནི་ལག་པ་ཕྱིས་ས་དེ་ཡང་གཞན་པ་ཅིག་ལ་ཕྱིས་ཡོད་རེད་ཡ། གཞན་པ་ཅིག་ལ་ཕྱིས་བྱས་ཨ་ནི་དེ་འདྲའི་གི་ཐོག་ནས་ད་དགོངས་པ་ཞུ་རྒྱུ་རེད། ཨ་ཅག་བཀྲ་ཤིས་ཆོས་སྒྲོན་སོ་སོའི་ལངས་ཕྱོགས་ལ་བརྟན་པོ་བྱས་ནས་བསྡད་བྱས་ཨ་ནི་འདུག་སེ་འདུག་སེ་དགོངས་པ་ཞུ་འདུག་བྱུང་བ་རེད། སོང་ཙང་རྣམ་པ་ཚོ་དོ་སྣང་བྱུང་ཡིན་ན་ནིང་སྡེ་བ་ལ་བུད་མེད་ཚོགས་པའི་གི་ད་ནིའུ་ཡོག་བུད་མེད་ཚོགས་པ་ཁོང་ཚོ་གི་དུས་དེབ་དེ་འདྲ་ཡོད། དུས་དེབ་དེ་འདྲ་ནང་ལ་དངོས་གནས་བྱས་ན་སྲིད་སྐྱོང་གི་སྐུ་པར་འདྲ་བོ་གཅིག་ཟིན་ས་སྒོ་ར་སྒང་དང་གླེང་བརྗོད་བྲིས་ཅེས་བསྟན་ཡོད་མ་རེད་ད་གང་ལྟར། ད་བྱུང་རིམ་འདུག་ཟེར་རྣམ་པ་ཚོ་མཁྱེན་གྱི་ད། དེ་ངས་དེ་རིང་རྣམ་པ་ཚོ་ལ་ངས་ད་ཞུས་པ་ཡིན་ན་གསལ་བོ་འདྲ་བོ་ཅིག་རྣམ་པ་ཚོ་ཅིག་སོ་སོ་དོན་སྤྱི་ཆགས་ཡ་ཅིག་ཡོད་ར། དོན་སྤྱི་གསལ་བོ་ཅིག་ཆགས་ཀྱི་རེད། ཆགས་ན་ཅིག་ཡག་པོ་ཡོད་རེད་བསམ་གྱི་ཡོད་ར། ད་བུད་མེད་ཚོགས་པ་ཆ་ཚོགས་པ་ནི་ད་ལྟའི་ཆ་ལ་ཁོ་རང་ཚོ་ལ་ས་གནས་ཁག་56ལ་ནི་ཅིག་ཁོ་རང་ཚོ་ཡན་ལག་ཚོགས་པ་ཡོད་གསུང་གི་ཡོད་རེད། བུད་མེད་ཚོགས་པ་ལ་ཡོད་གསུང་གི་ཡོད་རེད། ཨ་ནི་ཚོགས་མི་འདྲ་བོ་ནི་16000ཡོད་གསུང་གོ། ད་16000ད་ཉུང་ཉུང་ཞུ་ར། ང་ཚོ་བོད་པ་102000ཅིག་འདི་ནང་ཕྱེད་ཀ་ནི་བུད་མེད་རེད་ར། དེའི་ནང་ལ་ནི་16000མ་ཞིག་ཚོགས་མི་མེད་ན་དཔེ་མི་སྲིད་ཉུང་ཉུང་ར། ད་ཡིན་པ་ཡིན་ནའི་ང་ཚོའི་གི་གནས་སྟངས་ད་འོ་དེ་འདྲ་འདྲ་བོ་ཞིག་རེད། རྣམ་པ་ཚོ་ཉིད་འདི་རྣམ་པ་ཚོ་ལ་ཞུས་པ་ཡིན་ན་ཅིག་བྱས་ན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ངས་འདི་རྣམ་པ་ཚོ་ལ་བུད་མེད་ཚོགས་པ་ཁོ་རང་ཚོ་གི་ངས་སྒྲིག་གཞི་འདི་རྣམ་པ་ཚོ་གི་དྲ་རྒྱ་ནང་ད་ལྟ་ཡོད་ར། ཡང་སང་ཉིན་ནས་བཀོད་ན་མི་ཤེས་ར། བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་2021ཟེར་ཞིག་འདུག་དེ་ནང་རྣམ་པ་ཚོ་ཤོག་གུ་24འདུག་ཤོག་གུ་24ནས་ཤོག་གུ་10དེ་སྒྲིག་གཞི་རེད། ཤོག་གུ་14དེ་ནི་མི་དགེ་བ་10དང་མི་སྤྱོད་གཙང་མ་16དེ་ཚོ་རེད་ཤག་དེ་ཚོ་ནི་ད་ག་རེ་བྱས་ནས་བཅུག་ཡོད་ན་མི་ཤེས། ཁོ་རང་ཚོ་ཡང་དགོངས་བཞེས་ཡོད་ཀྱི་ར། ད་དངོས་གནས་བྱས་ན་ག་རེ་དགོས་རེད་ལབ་པ་ཡིན་ན་དེ་ན་ཅིག་ག་རེ་ཚང་དགོས་མི་འདུག་རྒྱུན་ལས་འགྲོ་བཞིན་རྒྱུན་ལས་མང་ན་11ཉུང་ན་ལྔ། ལྔ་དགོས་སོང་། ལྔ་ལས་ཉུང་ང་ཆགས་པ་ཡིན་ན་ཨ་ནི་ག་ལབ་པ་ད་ཡང་མིན་ན་དེ་སྐབས་དེ་ད་དེ་ཨ་ནི་ག་ཟེར་ན་ད་ཡ་ཆེད་དུ་བྱས་དེ་འདྲ་བཟོས་དགོས་ར། དཔེར་ན་ང་ཚོ་རྡ་རམ་ས་ལ་ལ་ཡ་སྤེན་པ་ཚེ་རིང་སྲིད་སྐྱོང་ཡ་རྐུབ་བཀྱག་ལེན་ཟླ་བ་བཞི་ཅིག་ཁོ་རང་གཅིག་པུ་བསྡད་ར། ཁོ་རང་གཅིག་པུ་བསྡད་དུས་ག་ལ་ང་ཚོ་སུ་གང་གིས་ཁོ་ལ་བཀའ་བློན་མིན་ན་བཀའ་བློན་མིན་ན་སྲིད་སྐྱོང་རྐུབ་བཀྱག་ལ་བསྡད་ཆོག་གི་མ་རེད་ལབ་ན་རྩིས་མེད་བཏང་མཁན་སུ་གང་མེད་བ། རོ། ང་ཚོ་ཧ་གོ་གི་ར། འདི་ནང་བཞིན་གྱི་ཨ་ཅག་བཀྲ་ཤིས་ཆོས་སྒྲོན་རོགས་པ་སུ་གང་མེད་པ་ཡིན་པ་ན་ཁོ་རང་ཚོགས་གཙོ་ཡིན་ན་ཁོ་རང་ཕ་གི་བཞག་དགོས་ར་མ་གཏོགས་ཁོ་རང་གལ་སྲིད་འཇོན་གྱི་ཡོད་ན་བཞག་དགོས་ར། ད་ཁོ་རང་ངོས་ནས་ད་ང་ལ་རོགས་པ་བྱས་ཡོད་མེད་ན་རོགས་པ་མེད་ན་ངེད་ཀྱི་ལས་ཀ་མུ་མཐུད་ནས་བྱེད་ཐུབ་ས་མ་རེད། འཐུས་ཤོར་འགྲོ་གི་རེད། འདི་ལ་ང་དགོངས་པ་ཞུ་བཞག་གི་ཡིན། ཁྱེད་རང་ཚོ་གསར་པ་ཅིག་བསྐོ་རོགས་བྱེད་ལབ་པ་ཡིན་ན་ད་དངོས་གནས་ཅིག་གི་འདི་རེད། བཟང་སྤྱོད་ཀྱི་ཐོག་ནས་ཚུལ་མཐུན་གྱི་འགྲོ་སྟངས་ཅིག་དེ་འདྲ་མ་རེད། རེད་བ། ཨ་ཅག་བཀྲ་ཤིས་ཆོས་སྒྲོན་ང་དགོངས་པ་ཞུ་མེད། ང་ལས་ཀ་བྱེད་ཀྱི་ཡིན་ལབ་པ་རེད། ཚབ་བྱེད་བ་ནས་ཁ་སྐོང་བྱེད་རོགས་བྱེད་ལབ། ད་ཚུར་ཕྱོགས་དེ་ནས་བྱེད་རོགས་བྱེད་ཀྱི་ཡོད་མ་རེད། ཇི་ལྟར་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཡང་སོ་སོའི་ལངས་ཕྱོགས་ལ་བརྟན་པོ་བསྡད་ཀྱི་ཡིན་ཟེར་མཁན་ཅིག་བུད་མེད་ཅིག་རེད། སོང་ཙང་ད་རྣམ་པ་ཚོ་གིས་ངས་དེ་རིང་གི་བཤད་པ་དེ་ལ་དེ་ནས་རྣམ་པ་ཚོ་ལ་ཅིག་ཕྱོགས་ཡོངས་ཀྱི་གོ་བ་འདྲ་བོ་ཅིག་རག་པའི་རེ་བ་ ཡིད་ཆེས་བྱེད་བསྡད་ཡོད་རེད་བ། སོང་ཙང་ད་ད་ལྟའི་ཆ་ལ་ཡ་ད་ང་ཚོ་སྟབས་མ་ལེགས་པ་ལ་ག་རེ་ཆགས་བསྡད་པ་ལབ་ན་རྙོག་དྲ་དེ་ད་བོད་རིགས་སྤྱི་མཐུན་ཚོགས་པ་དང་ནིའུ་ཡོག་བུད་མེད་ཚོགས་པའི་བར་གྱི་རྙོག་དྲ་ཅིག་ཆགས་བསྡད་ཡོད་རེད། ད་འདི་རྙོག་དྲ་དེ་ག་རེ་ཆགས་རེད་ལབ་པ་ཡིན་ན་ད་དཔེར་ན་བུད་མེད་ཚོགས་པའི་ངོས་ནས་བཤད་པ་ཡིན་ན་གདོང་ལེན་བྱེད་དགོས་ས་གཉིས་འདྲ་བོ་ཅིག་ས་གནས་ནང་ཁུལ་བུད་མེད་ཚོགས་པ་གཅིག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གཅིག་གཉིས་བྱེད་དགོས་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་ངོས་ནས་བཤད་པ་ཡིན་ན་རྙོག་དྲ་ཆུང་ཆུང་ཆེ་རུ་བཟོ་བའི་གི་ནག་ཉེས་དེ་ཁོ་རང་ཚོ་འཁྱེར་དགོས་ཀྱི་རེད། གཅིག་འདི་རེད། ད་ག་ནང་བཞིན་ཡིན་ད་དེའི་རྐྱེན་བྱས་བྱས་གལ་སྲིད་ཕར་ཚུར་ཁྲིམས་གཏུག་འགྲོ་བརྒྱབ་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དེ་ལ་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཁུངས་ཚང་མ་སྒོ་བརྒྱབ་དགོས་ཡ་ད་དེ་འདྲའི་བྱུང་པ་ཡིན་ན་དེའི་འགན་ཡོངས་རྫོགས་པ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོས་འཁྱེར་དགོས་ཀྱི་རེད། དེ་གཅིག་འདི་རེད། ད་ག་ནང་བཞིན་ཡིན་ད་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་ཡིན་ན་ཁོ་རང་ཚོ་ཟླ་བ་ཟླ་བ་ལ་པེ་ཤག་བུ་ལོན་ཅིག་སྤྲད་དགོས་ཀྱི་ཁང་པ་དེ་ཚོགས་ཁང་དེ་སྤྲད་དགོས་དུས་དེ་གི་པེ་ཤག་ཡོངས་སུ་རྫོགས་པ་དེ་ད་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་མཚན་ཚོགས་འདྲ་བོ་དེ་འདྲ་ཚོགས་པ་ཅིག་ཡོང་གི་ཡོད་དུས་ད་མཚན་ཚོགས་ཁང་པ་གླ་མཁན་ཉུང་འགྲོ་བ་དང་། ད་ལྟ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ལ་བོད་པ་མང་པོ་ཅིག་པེ་ཤག་གཡར་བཞག་ཡོད་དུས་དེ་ཚོ་ཚང་མ་ལེན་ཀྱང་གང་ལྟར་པེ་ཤག་དཀའ་ངལ་འཕྲད་སོང་དེ་འགན་ཡོངས་རྫོགས་པ་དེ་ཁོ་རང་ཚོ་འཁྱེར་དགོས་ཀྱི་རེད། དེ་རེད། འདི་འཁྱེར་དགོས་ཀྱི་ཡོད་དུས་ཨ་ནི་འདིའི་རྒྱུན་ལས་ནང་ལོགས་ལ་ཁ་བཙུམ་བསྡད་མཁན་དེ་འདྲ་འདུག་སྐད་ཆ་མ་བཤད་ནས་ཅིག་སྤྱི་མོས་ཡིན་མདོག་མདོག་བྱེད་མཁན་ཚོ་ཡིན་ན་དེ་དུས་ཕྱི་དྲགས་ད་ལྟ་བཤད་ན་བཤད་དགོས་རེད་ཡ། འདིའི་བརྒྱུད་རིམ་ག་འདྲ་ག་འདྲ་བྱུང་ཡོད་མེད། དེ་ཚོ་ཐག་གཅོད་ག་འདྲ་ག་འདྲ་བྱུང་ཡོད་མེད། ད་གལ་ཆེ་ཤོས་དེ་ག་རེ་རེད་ཞུ་བ་ན་སོ་སོར་ཐག་གཅོད་དེ་འགྱུར་བ་ཅིག་བཏང་བྱས། ད་ཁྱེད་རང་ཚོ་གཉིས་ཀ་གཅིག་མ་ཆགས་བར་དུ་ང་ཚོ་གཉིས་ཀ་ངོས་ལེན་མེད། སྤྱིར་བཏང་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་བུད་མེད་ཚོགས་པ་གཉིས་ཀ་ངོས་ལེན་མ་བྱས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་ལ་འཐུས་ཤོར་འགྲོ་ཤག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཧ་གོ་དགོས་ཀྱི་རེད། རེད་བ། སྐབས་གཉིས་ཀྱི་སྐབས་སུ་བུད་མེད་ཚོགས་པ་གཉིས་ཀ་ལ་ངོས་ལེན་མ་བྱས་ནས་འདུག་ཕྱིན་པ་རེད་དེ་ཁོ་རང་ཚོ་ལས་དོན་ལ་གལ་དོ་ཕོག་འགྲོ་གི་ཡོད་མ་རེད། དེ་ག་ནང་བཞིན་ནིའུ་ཡོག་སྤྱི་ཡོངས་ཀྱི་གནས་སྟངས་ཡིན་ན་ཞེ་པོ་ཞེ་པོ་དོ་ཕོག་འགྲོ་ཤག་གལ་ཡོད་མ་རེད། དེ་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་དང་ནིའུ་ཡོག་གི་མི་མང་བར་གྱི་འབྲེལ་བ་ཡིན་ན་ཡག་ཐག་ཆོད་བསྡད་ཀྱི་ཡོད་རེད། གནོད་སྐྱོན་འགྲོ་ཡོད་མ་རེད། ད་ད་ལྟའི་ཐག་གཅོད་དེ་ལ་བལྟས་ན་ག་རེ་ཆགས་ཡོད་ལབ་ན་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་དང་མི་མང་བར་ལ་ད་གང་ལྟར་ཡོང་ཡ་དང་། མི་མང་ནང་ལོགས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ལ་མ་དགའ་བའི་རྣམ་པ་དང་ཤུགས་ཆེ་རུ་མ་དགའ་མཁན་མང་དུ་འགྲོ་ཡ་དང་། རེད་བ། དེ་ལ་བརྟེན་ནས་ཅིག་སྒོར་མོ་5་སྤྲད་མཁན་འགྲོ་བ་ཡིན་ན་སྒོར་མོ་5་མ་སྤྲད། སྒོར་མོ་1་སྤྲད་མཁན་འགྲོ་བ་ཡིན་ན་1་སྤྲད་མ་ཐུབ་ཡ་དེ་འདྲའི་བརྒྱ་ཆ་100་ཡོང་གི་རེད་བསམ་གྱི་འདུག་རེད་བ། ཚོགས་ཁང་གླ་མཁན་འགྲོ་བ་ཡིན་ན་མ་གླ་ཡ་ཞིག་མིའི་དོ་ལ་ལྟ་ཅིག་ཡོད་དེ་བརྒྱ་ཆ་100་ཡོང་གི་རེད། ང་ཚོ་མི་ཚང་མ་ཐ་ཤལ་བ། ང་ཚོ་མི་ཚང་མ་ཚུར་མཐོང་ཐ་མ་བ་ར་མ་གཏོགས་འཕགས་པ་དེ་འདྲ་ཁྱད་མ་རེད། སྐྱེ་བ་ཕྱི་མ་ང་ཚོ་མཐོང་ཐུབ་མཁན་དེ་འདྲ་ཁྱད་མ་རེད། རེད་བ། དེ་འདྲ་ཡིན་དུས་དེ་བརྒྱ་ཆ་100་ཡོང་གི་རེད། འདིའི་འགན་ཡོངས་རྫོགས་པ་ད། ད་ནང་གི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་འཁྱེར་དགོས་རེད། ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ལ་དཀའ་ངལ་ཅིག་འཕྲད། དཔལ་འབྱོར་དཀའ་ངལ་དེ་འཕྲད་པའི་སྐབས་སུ་དབུས་བུད་མེད་ཚོགས་པ་གིས་ཚིག་གཅིག་སྒོར་མོ་5་གཅིག་སྤྲད་ཀྱི་མ་རེད། ད་འདི་ངས་ཚིག་ཐག་ཆོད་པོ་ཞུ་གི་ཡོད། ད་ལྟའི་ཆ་ལ་རྡ་རམ་ས་ལ་དབུས་བུད་མེད་ཚོགས་པ་འགྲོ་ནས་པེ་ཤག་མང་ཤོས་དེ་ནིའུ་ཡོག་ནས་འགྲོ་གི་ཡོད་རེད། དེ་ང་ཚོ་རྣམ་པ་ཚོ་ཧ་གོ་གི་ཡོད་རེད་ད། རེད་བ། ད་ལྟ་རྡ་རམ་ས་ལ་བུད་མེད་ཚོགས་པ་ཞིག་འདུག་ཨ། ཁོ་ཚོ་ལ་ད་ས་གནས་བུད་མེད་ཚོགས་པ་ཚོས་པེ་ཤག་ཞིག་སྤྲད་ཀྱི་ཡོད་རེད། དེ་པེ་ཤག་མང་ཤོས་དེ་ག་ནས་སླེབས་ཀྱི་ཡོད་ལབ་ན་ནིའུ་ཡོག་བུད་མེད་ཚོགས་པ་ནས་ཡར་འགྲོ་གི་ཡོད་རེད་ད། འགྲོ་གི་ད་གལ་སྲིད་མ་འོངས་པ་ལ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་དཀའ་ངལ་ཅིག་འཕྲད་སོང་ན། རྡ་རམ་ས་ལ་བུད་མེད་ཚོགས་པའི་ཚིག་གཅིག་ཡི་གེ་ཞིག་བཏང་དུས་ཧོ་གདུང་སེམས་མཉམ་སྐྱེད་ཡོད་ལ་ཡི་གེ་ཞིག་བཏང་གི་རེད། ཡི་གེ་བཏང་ཡ་ལས་སླ་པོ་རེད། སྤེན་པ་ཚེ་རིང་དེང་སང་བོད་དོན་ལས་འགུལ་སྤེལ་བ་གཅིག་པ། སྤེན་པ་ཚེ་རིང་བོད་དོན་ལས་འགུལ་ཚང་མ་ཡི་གེ་བྲིས་ནས་བཏང་བསྡད་དེ་རེད་དོ། དེ་མོ་ཐང་ལ་ཐོན་གྱི་མེད། ཁོ་རང་ཁ་སང་བཤད་སོང་ས། གྲོས་ཚོགས་ནང་ལ་བཤད་སོང་། ད་ལྟ་དེ་ཡི་ག་རེ་ནོར་འཛིན་སྒྲོལ་མ་གིས་དབྱིན་ཇིའི་ཚིག་ལ་འགྲེལ་བཤད་འདྲ་བོ་རྒྱབ་བྱས་ཞེ་པོ་ཅིག་བཤད་སོང་། ཐང་ལ་བརྒྱ་ཆ་100་ཐོན་ཡ་མ་རེད་དོ། ད་ལས་འགུལ་ཚང་མ་ཤུགས་གང་ལྡན་བྲིས་བཏང་ཡ་རེད་དོ། དེ་འདི་ནང་བཞིན་བྱས་ཤིག་གལ་སྲིད་ད་ཡོད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དཀའ་ངལ། སྤྱི་ཚོགས་ལྷིང་འཇགས་དཀའ་ངལ། ད་ཁོ་རང་ཚོ་ཁྲིམས་ཁང་ལ་འགྲོ་རྗེས་དུས་ཚོད་འཕྲོ་བརླག་ཁྲིམས་ཁང་ལ་པེ་ཤག་སྤྲད་དགོས་ཚང་མ་བྱེད་དགོས་རེད། དེ་ཚང་མ་བྱས་པ་ཡིན་ན་དབུས་བུད་མེད་ཚོགས་པའི་གི་སྐར་མ་5་ཅིག་སྤྲད་ཀྱི་མ་རེད། དེ་ཧ་གོ་དགོས་རེད། ད་ག་ནང་བཞིན་གྱི་ནིའུ་ཡོག་ལ་ཡོད་པའི་སྐྱིད་སྡུག་ཚོགས་པ་ཚོ་ཡང་སྒོར་མོ་5་ཅིག་སྤྲད་ཀྱི་མ་རེད་ད། དེ་ང་ཚོ་ཧ་གོ་དགོས་རེད་ད། སུ་གང་སྤྲད་ཀྱི་མ་རེད། མ་སྤྲད་པ་མ་ཟད་ད་དུང་འགྲོ་སོང་བཏང་བ་ནི་འདི་མ་འོངས་པའི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གི་མཛུབ་གུ་བཙུགས་ས་ཅིག་ཆགས་ཀྱི་རེད། མ་འོངས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་འདི་ཁྱེད་རང་ཚོ་བྱེད་མདོག་མེད་ས་ལ་བྱེད་མདོག་བྱས་ཆེ་བའི་པེ་ཤག་འཕྲོ་བརླག་བཏང་རྒྱུ་རེད་ད། འདི་ཁྱེད་རང་ཚོ་ངོས་ནས་ཁ་གསབ་བྱེད་དགོས་རེད་ལབ་ཀྱི་རེད། ང་ཚོ་དེ་ལ་དེ་འདྲ་བྱུང་ཡོད་རེད་ད། ངས་དེ་ཤེས་ཀྱི་མེད་ར། དེ་ཚོ་ད་སྐབས་མ་རེད། མ་འོངས་པའི་མི་ཚོ་ཁག་ལ་ཁྱེད་རང་ཚོ་གི་བྱེད་མདོག་མེད་ས་ལ་བྱེད་མདོག་བྱས་བྱས་སྤྱི་པའི་པེ་ཤག་འགྲོ་སོང་བཏང་བཞག་པ་རེད་ད། དེ་ལ་སྤྱི་པའི་པེ་ཤག་བཏང་ཆོག་གི་མ་རེད། ཁྱེད་རང་ཚོ་རྒྱུན་ལས་ངོས་ནས་ཁ་གསབ་བྱེད་ཤོག་ལབ་ཀྱི་རེད་ད། དེ་དུས་ང་ཚོ་ཚང་མ་ཧ་གོ་བ་བྱེད་དགོས། ང་ཚོ་མི་ཡི་གཤིས་ཀ་ནི་ག་རེ་ཟེར་ན། སོ་སོའི་ངོས་ནས་མི་ལ་པེ་ཤག་ཡིན་པ་ན་ཨ་ན་སྒེར་གྱི་སྤྲད་ཡས་ལ་ཡང་ང་ཚོ་ཐེངས་མ་10་བསམ་བཏང་གི་རེད་རོ། ད་ཡིན་ན་ང་ཚོ་མི་གཅིག་ལ་ཕར་པེ་ཤག་སྤྲད་དགོས་ཡོད་ན་ང་ཚོ་ག་བྱེད་ཀྱི་རེད། སྒོར་མོ་5་ཅིག་ན་ང་ཚོ་སྤྲད་མི་དགོས་པ་གཙོ་དོན་བྱས་མར་བཅག་ཨ་ཐུབ་བྱེད་མཁན་མི་ཟེར་མཁན་དེ་འདྲ་ཅིག་རེད། ཚུར་ལེན་ཡོད་པ་ཡིན་ན་ང་ཚོ་ག་ཚོད་ཐུབ་ཐུབ་དེ་ག་འགྲོ་གི་རེད། ང་ཚོ་མི་ཡི་གཤིས་ཀ་འདྲ་བོ་དེ་འདྲ་འདྲ་ཞིག་སྡུག་ཅག་ལ་མིའི་གཤིས་ཀ་འདྲ་བོ་དེ་འདྲ་འདྲ་ཞིག་ཡོད་རེད་ད། སོ་སོས་པེ་ཤག་བྱིན་པ་ན་ཕར་འགྲོ་མ་ཐུབ་པ་གཙོ་དོན་བྱས། མི་ཡིས་པེ་ཤག་བྱིན་པ་ན་སྤྲད་མ་དགོས་པ་གཙོ་དོན་བྱས། དེ་འགྲོ་བ་མིའི་གཤིས་ལ་ཡོད་རེད། དེ་འདྲ་ཡིན་དུས། དཀའ་ངལ་འདི་གི་དེ་ག་རེ་འཕྲད་པ་ཡིན་ན་ད་ད་ཡོད་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་འགན་འཁྱེར་དགོས་རེད་ལོ། དེ་ད་རྣམ་པ་ཚང་མས་ཀྱི་མཁྱེན་དགོས། ད་ངས་དེ་རིང་བརྒྱུད་ལམ་འདི་ནས་བཤད་པ་ཡིན་ན། རྒྱ་ཆེའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་གཟིགས་ཐུབ་ཀྱི་རེད། ཐག་སོ་སོ་གཅོད་ཡ་ལ་ཁྱེད་རང་ཚོ་ང་ལ་ཕྱོགས་ཆེ་ཟིན་ངས་ལབ་མེད་ད། ངས་ད་ལྟ་དཔང་རྟགས་དེ་གས་དེ་བང་སྒྲིག་བྱས་རྣམ་པ་ཚོ་ལ་སྤྱན་འབུལ་ཞུས་བྱས། དེ་ནས་སོ་སོ་སོ་ཐག་གཅོད་བྱས། རང་རང་སོ་སོ་ལ་ལེགས་ཉེས་རྣམ་པར་འབྱེད་པའི་རྣམ་དཔྱོད་ཅིག་ཡོད་རེད། ད་གང་ལྟར། མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་འབྱེད་དགོས་པས། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་དང་ནི། དངོས་པོའི་དེ་ཁོ་ན་ཉིད་ཀྱི་འཐད་པས་གྲུབ་པའི་རིགས་པས་སྒྲུབ་བྱེད་དང་ལྡན་པའི་ཕྱིར་རོ། དོན་གྱི་དབང་དེ་ཟིན་ནས་བཅོམ་ལྡན་འདས་ཀྱིས་དགེ་སློང་དག་གང་མཁས་རྣམས་ཀྱིས་ས་ཆེན་ཟླ་བའི་ས་བཅད་འདི་ལེགས་པར་བརྟགས་ལ་ང་ཡིས་བླང་བར་བྱ། གུས་ཕྱིར་མིན་ཞེས་གསུངས་སོ་ཟེར། ད་དཔེ་ཆ་ནང་དུ་བཤད་བཞག་ཡོད། སོང་ཙང་། མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་འབྱེད་དགོས་རེད། ཨ་ནི་རིགས་པ་དང་འགལ་བའི་གྲུབ་མཐའ་ནི་སུ་སུ་ཡིན་ན་ཁས་ལེན་གྱི་ཡོད་མ་རེད། སོང་ཙང་ནི་བཅོམ་ལྡན་འདས་ཀྱིས་དགེ་སློང་དག་གང་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་འདི་གསུངས་པ་རེད་ཟེར། ད་དཔེ་ཆ་ནང་དུ་སུ་ཡོད་རེད་ད་དེ། ང་རང་ཚོ་ཡིན་ནའི་ད་ག་ཚོད་ཐུབ་ཐུབ་ཀྱིས་ངོ་བརྟག་དཔྱད་བྱེད་དགོས་གལ་ཆེན་པོ་རེད། ཞེན་ཁོག་དགོས་ད་དགོས། ཞེན་ཁོག་མཉམ་དུ་ལ་ཡ་བརྟག་དཔྱད་བྱས་ནས་འགྲོ་ཐུབ་པ་ཡིན་ན་ཡག་པོ་འདུག་ང་རང་ཚོ་རྩེད་མོ་རྩེ་མཁན་ཞིག་ཡིན་པ་ཡིན་ན་རྣམ་པ་ཚོ་ད་ཁ་སང་ན་ཕུར་བུ་ལྟ་ཚར། རྣམ་པ་ཚོ་ཧ་གོ་གི་རེད། རྩེད་མོ་རྩེ་མཁན་ཞིག་ཡིན་པ་ཡིན་ན་རྩེད་མོ་ག་ཚོད་ཅིག་ཀྱིས་ཡག་པོ་ཞུ་ཐུབ། ག་ཚོད་ཡོད་པ་ཡིན་ན་ཀླད་པ་མེད་ན་བྱེད་མཁན་མི་འདུག་ཁ་སང་ག་རེ་དེ་ང་ཚོ་ཝོལ་ཀབ་ཕའི་ནལ་སྐབས་སུ་དེ་ག་རེ་པེ་ནལ་ཊི་ཅིག་ལབ་ཀྱི་འདུག་པེ་ནལ་ཊི་སྐབས་སུ་མཐོང་གི་འདུག་གཞུ་མཁན་ཡག་པོ་ཡག་པོ་དེ་འདྲས་ནས་ཕོ་ལོབ་འགྲོ་ས། གནམ་གཞུ་འདྲ་མི་འདྲ་བྱས་ཏེ་ག་རེ་འདང་གི་ཡོད་མ་རེད། ཁོང་ཚོ་ལ་རྣམ་དཔྱོད་འདང་གི་ཡོད་མ་རེད་བ། ནི་རྩེད་མོ་རྩེ་དུས་སྐབས་ལ་རྣམ་དཔྱོད་དེ་དགོས་ཀྱི་འདུག་སྤྱང་དེ་བོད་པའི་སྤྱང་དེ་ལབ་ཀྱི་འདུག་རྩེད་མོ་རྩེ་མཁན་ཡིན་པ་ན་སྤྱང་པོ་དེ་མེད་ན་མདུན་ནས་བཀག་གི་འདུག་རྒྱབ་ནས་བཀག་གི་འདུག་གལ་ཆེ་མི་འདུག་མི་དྲུག་བདུན་སྐོར་ར་བརྒྱབ་ན་མི་དེ་གལ་ཆེ་མི་འདུག་སྤྱང་པོ་ཡོད་ན་མི་ག་ཚོད་སྐོར་ར་བརྒྱབ་ན་དེ་ལས་དཔེ་ཁོ་རང་ཐབས་ཤེས་འདྲ་བཏང་བྱས་ཕ་གི་ག་འདི་སྤོ་ལོ་དེ་ཕ་གི་ནས་བླུག་ཐུབ་པ་བྱེད་ཀྱི་འདུག་སྤྱང་དེ་དགོས་ཀྱི་ཡོད་རེད་ད་རྣམ་པ་ཚོ་ར། འདི། ངས་ད་རྣམ་པ་ཚོ་དེ་རིང་འདི་གཅིག་འོ་དེ་ཚོ་ཅིག་རྣམ་པ་ཚོ་ཞུ་ག་ཅིག་སླེབས་པས། རྣམ་པ་ཚོ་གང་མང་མང་ཅིག་ཕར་ཚུར་ཤེར་བྱེད་བྱ་རོགས་ཅིག་ང་དེ་ནས་ང་ལ་པེ་ཤག་རག་ཡ་དེ་འདྲ་གལ་ཡོད་མ་རེད། རྣམ་པ་ཚོ་སེམས་ཁྲལ་རྩ་བ་ཡང་བྱེད་དགོས་མ་རེད། ད་ང་རང་ག་རེ་ཡོད་པ་དེ་ང་རང་རང་དཀའ་ལས་བརྒྱབ་ནས་ཟ་གི་ཡོད་རེད་མ་གཏོགས། རྣམ་པ་ཚོ་བརྒྱུད་ནས་འདི་ངོ་དེབ་ངས་པེ་ཤག་ལེན་བཞག་པ་དེ་འདྲ་གལ་དགོས་ཤིག་མེད། ངས་པེ་ཤག་རྣམ་པ་ཚོ་སློང་བཞག་པ་དེ་འདྲ་གལ་མེད་རོ། དེ་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུས། ཨ་ནི་རྣམ་པ་ཚོ་སོ་སོའི་ངོས་ནས་ནམ་རྒྱུན་གཏན་ནས་ཅིག་ག་བ་ག་ས་དོ་སྣང་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཅེས་ཞུ་གི་ཡོད། ཨ་ནི་ད་ད་ལྟ་རྙོག་དྲ་འདི་ད་རྙོག་དྲ་འདི་ད་ང་ཚོའི་རྙོག་དྲ་འདི་ལ་རྡ་རམ་ས་ལ་ངོས་ནས་ཅིག་ཇུས་གཏོགས་བྱེད་ཀྱི་རེད་འགྲོ། ང་འདི་རྣམ་པ་ཁ་ཤས་ཀྱིས་ཡང་དེ་འདྲ་བྱེད་ཀྱི་འདུག་སྤེན་པ་ཚེ་རིང་གིས་ཇུས་གཏོགས་བྱེད། ད་སྤེན་པ་ཚེ་རིང་རྣམ་པ་ཚོ་ཇུས་གཏོགས་བྱེད་ཀྱི་རེད་རྩ་བ་ཡིན་བསམ་གྱི་ཡོད་མ་རེད། རེ་བ་མ་བྱེད་ན་ཡག་པོ་ཡོད་རེད་བསམ་གྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་སྔོན་མ་འོས་བསྡུ་སྐབས་སུ་ཞེ་པོ་བཤད་ཀྱི་འདུག་ལག་པ་བརྐྱང་ཡང་ཐོབ་ཐང་མེད་ན་བསམ་ཚུལ་བཤད་པའི་ཐོབ་ཐང་ཡོད་རེད། བསམ་ཚུལ་བཤད་དགོས་རེད་འགྲོ་ཞེ་པོ་བཤད་ཀྱི་འདུག་དེ་ཡིན་ནའི་སོ་སོ་རྐུབ་བཀྱག་སྒང་སླེབས་ཚར་བའི་རྗེས་ལ་ཚིག་གཅིག་བཤད་མི་འདུག་རྣམ་པ་ཚོས་མཁྱེན་གྱི་རེད། ཁོ་རང་སྔོན་མ་ཡིན་ན་ད་ཞེ་པོ་ལབ་སོང་། ལག་པ་བརྐྱང་ཡང་ཐོབ་ཐང་མེད་ན་ད་ལྟ་འདི་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་པ་རྫུན་མ་གསུམ་སྤེལ་བའི་སྐབས་སུ་ག་ལབ་སོང་། ལག་པ་བརྐྱང་ཡང་ཐོབ་ཐང་མེད་ན་ཡང་བསམ་ཚུལ་བཤད་པའི་ཐོབ་ཐང་ཡོད་རེད་འགྲོ་ལབ་ཀྱི། ད་ད་ལྟའི་དུས་ཚོད་ག་ལབ་འདུག་ཇུས་གཏོགས་ཁོ་རང་བྱེད་ཀྱི་མི་འདུག་དེ་སྤྱི་འཐུས་གྲོས་ཚོགས་ཁོ་རང་ཚོ་འགན་རེད་ཟེར་འདྲ་བོ་དེ་འདྲ་ཅི་ཁྲིམས་ཞིབ་ཁང་འགན་རེད་ཟེར། ང་ཚོ་ག་རེ་པ་ར་ལྗིད་སྙོམས་སྟངས་འཛིན་ཟེར་ཅི་ཅི་ཅི་ལབ་འགྲོ་བསྡད་ཀྱི་འདུག་ལྗིད་སྙོམས་སྟངས་འཛིན་དངོས་གནས་དེ་ག་རེ་རེད་ཞུ་ན། བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཁོ་རང་ཚོ་ལ་བདེ་བ་ཡིན་ན་ལྗིད་སྙོམས་སྟངས་འཛིན་འོང་འདི་རེད། ཡིན་ན་ཁོ་རང་ཚོ་ཁོ་རང་ཚོ་ལ་མ་བདེ་བ་ཅིག་ཇུས་གཏོགས་རོགས་བྱེད་འགྲོ་བསྡད་ཀྱི་འདུག་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པའི་བྱེད་སྟངས་འདི་དང་། ང་ཚོ་རྡ་རམ་ས་ལ་གི་ང་ཚོ་དེ་ཁྲིམས་ཞིབ་པ་རྫུན་མ་ཚོ་གི་སྔོན་མ་སུ་མོ་ཊོ་ལབ་ཡ་ཞུ་འོང་དེ་གཉིས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཁྱེད་རྣམ་ཚོ་མཁྱེན་གྱི་འདུག་རྡ་རམ་ས་ལ་ཁྲིམས་ཞིབ་ཁང་སྔོན་མ་སུ་མོ་ཊོ་ལབ་ཡ་ཇུས་གཏོགས་མེད་ས་ལ་ཇུས་གཏོགས་འགྲོ་བྱས་བྱས། སྤྱི་འཐུས་ལྷན་ཚོགས་ལ་སྤྱི་འཐུས་རྒྱུན་ལས་10་དེ་ལ་ག་རེ་ཉེས་པ་རེ་བཏང་འོས་ཤོག་བླུགས་མོ་ཅིག་ཞུ་བྱས་སོང་། ཨ་ནི་རག་སོང་ཨའུ་བཏང་སོང་། འོན་ཏེ་ད་མི་སེར་ནི་གཏམ་ངན་ཁང་ལབ་ཡ་ཞིག་དེ་ནོ་ད་ད་ལྟ་འཁྱང་བསྡད་འདུག་ད་ཁ་སང་ཁྲིམས་ཞིབ་པ་ཅིག་སྨྲེ་སྔགས་ལྷག་བསྡད་པ་ལེགས་དང་ན་ནི། ད་མི་ཚོ་གང་ཅི་ལབ་དང་དངོས་གནས་བྱས་ན་ད་ང་ཚོ་བོད་པ་ཚང་མ་བོད་པ་རེད། ཞོགས་ཀས་ལངས་པ་ན་སེམས་ཅན་ཐམས་ཅད་ཞེ་པོ་འདོན་དགོས་རེད། ད་བོད་པ་ཅིག་ན་དུས་ག་ཚེ་ད་ན་བ་ད་ཏག་ཏག་དགའ་མ་དགའ་ཡོང་གི་རེད། ཡིན་ན་ན་བ་ད་ཏག་ཏག་མ་རེད། སྙིང་རྗེ་དྲག་ལབ་པ་ནི་དེ་ལས་ས་ག་ལ་ད་ཤི་དགོས་རེད་ལབ་མཁན་དེ་འདྲ་འདུག་འདི་ག་རེ་བྱས་ན་ཡོང་གི་ཡོད་རེད་ནི། འདི་ཤི་དགོས་རེད་ལབ་མཁན་ཚོ་ཁ་ཤས་ད་ལྟ་རྡོ་རྗེ་གདན་ལ་གསུང་ཆོས་ཞུ་འགྲོ་བསྡད་ཡོད་རེད། ཁ་ཤས་ན་རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་ལ་སྐོར་ར་རྒྱག་འགྲོ་བསྡད་ཡོད། ཅི་བྱས་ན་ད་ལྟ་རྒྱ་གར་ལ་དགོང་དག་མང་ཡང་སང་ཉིན་ཆུ་ཚོད་4་པ་དང་ཐོ་རེངས་ལ་ཆུ་ཚོད་སྒྲིག་བཞག་ཡོད། ལངས་མཆོད་རྟེན་འགྲོ་བསམ་བསྡད་ཡོད་རེད། ཡིན་ན་དེ་ཚོ་ངོ་དེབ་ནང་སླེབས་དུས་ག་ལ་ཁྲིམས་ཞིབ་པ་ན་ལ་དེ་ཤི་དགོས་རེད་ལབ་བྲིས་ཀྱི་འདུག་ང་དྲང་པོ་ཡིན་ད་དེ་ཚོ། དེ་ཚོ་ག་རེ་བྱས་ན་ཡོང་གི་ཡོད་རེད། དེ་ཚོ་བསམ་བློ་གནང་དགོས་ར་དྲང་པོ་བཤད་ན་ལ། དེ་ཡིན་དུས་ང་ཚོ་རྡ་རམ་ས་ལ་སྡེ་བ་ཞིག་ནས་ཇུས་གཏོགས་བྱེད་ཀྱི་རྩ་བ་ཡིན་བསམ་གྱི་ཡོད་མ་རེད། ད་སོ་སོ་རང་གིས་ཐག་གཅོད་ཡ་རེད། དེ་ཚོ་ཚང་མ་བོད་རིགས་སྤྱི་འཐུས་ཚོ་ཁོ་རང་ཚོའི་ངོས་ནས་བསམ་བློ་བཏང་ཐག་གཅོད། ད་འདིའི་སྒང་ལ་འགན་འཛིན་ལྷན་ཚོགས་ལ་ཡ་ཞུ་གཏོགས་ཁོང་ཚོ་ནུས་ཡོད་ལ། ད་དེ་ཚོ་གི་ཇུས་གཏོགས་བྱེད་མ་བྱེད་དེ་ང་ཧ་གོ་མེད་རེད་བ། ཁོ་རང་ཚོ་འདོད་པ་ཡིན་ན་ཡིན་ད། ད་འགན་འཛིན་ལྷན་ཚོགས་ག་རེ་ཡོད་ན་མེད་ན་ད། དབུས་གཙང་ཚོགས་པ་ཡོད་རེད། ཕ་གི་ལ་གཞོན་ནུ་ད་ཚོགས་པ་ཆེ་ཁག་ལྔ་ཟེར་ཡ་ཅིག་ཡོད་རེད། ད་གཞོན་ནུ་ཚོགས་པ། དབུས་གཙང་ཚོགས་པ། མདོ་སྨད་ཚོགས་པ་ཟེར་ཡ་ཅིག་ཡོད་རེད། ད་ཆུ་བཞི་སྒང་དྲུག་ཚོགས་པ། ཆུ་བཞི་སྒང་དྲུག་ཚོགས་པ་གིས་ཕལ་ཆེར་ཇུས་གཏོགས་བྱེད་ཀྱི་མ་རེད་བསམ་གི་འདུག་ཇུས་གཏོགས་བྱེད་པ་ཡིན་ན་ཡང་ཁོང་ཚོ་ལ་ཡན་ལག་ཅིག་བཙུགས་ཡོང་གི་རེད། ད་དབུས་གཙང་ཚོགས་པ་དང་མདོ་སྨད་ཚོགས་པ་དང་ག་རེ་གཞོན་ནུ་ཚོགས་པ་ཇུས་གཏོགས་བྱེད་ན་གཞོན་ནུ་གིས་བྱེད་ཀྱི་མ་རེད། ད་དབུས་གཙང་དང་མདོ་སྨད་ཀྱི་དབུས་གཙང་དང་མདོ་སྨད་ཀྱི་ནི་ནོར་བུ་ལྷ་མོ། ནོར་བུ་ལྷ་མོ་གི་འགོ་ཁྲིད་པའི་ཚོགས་པ་དེ་ལ་རྩ་བ་ཡིན་ན་ཁོང་ཚོ་གིས་ཆོག་བྱེད་ཀྱི་མ་རེད། དེ་ངེད་ཀྱིས་ཁྱེད་རང་ཚོ་ཡི་མཚན་རྟགས་ཀྱང་སྤྲད་ཆོག་གི་རེད། ད་ག་འདྲ་རེད། ད་ཨེན་ཆི་ཆོས་སྒྲོན་གྱི་ཚོགས་པ་འདི་ལ་དཀའ་ངལ་འཕྲད་ན་100%ཁོང་ཚོ་གིས་ཇུས་གཏོགས་བྱེད་ཀྱི་རེད། ཇུས་གཏོགས་བྱེད་ད་བསམ་ཚུལ་དེ་ག་རེ་ཡིན་ན་བྱེད་ཀྱི་རེད། ཡིན་ན་ཡང་ཚོགས་ཆོས་དེ་ལ་རྩ་བ་ཡིན་བྱེད་ཀྱི་མ་རེད། ད་འདི་ང་ཚོ་བཤད་ཐུབ་ཀྱི་རེད། ད་ག་འདྲ་རྒྱུ་མཚན་ག་རེ་ཡིན་ན་ཡོད་ཆོག་པ་ཡིན་ན་བྱེད་ཀྱི་མ་རེད་ཟེར་ན་ང་ལབ་ཐུབ་ཀྱི་ཡོད་ད། སྤྱི་བཏང་གི་ད་ཚོགས་པ་མང་པོ་ཅིག་དགོས་མི་དགོས་ཟེར་ད་སོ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 ་ས་གནས་ལ་ལྟ་ཡ་རོ། རྒྱལ་ཁབ་ཚང་མ་ལ་སོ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 འི་ཁྲིམས་དང་སྒྲིག་གཞི་རེ་རེ་ཡོད། སོ་སོ་སོ་རིག་གཞུང་ཡོད་རེད། སོ་སོ་སོ་སོའི་རྒྱལ་ཁབ་དེའི་མི་མང་གི་རིག་གཞུང་ཁ་ཁ་ར་བསམ་བློ་གཏོང་སྟངས་མི་འདྲ་ར་འཚོ་བའི་གནས་ཚད་ཁ་ཁ་ར་བསམ་བློའི་ཆུ་ཚད་ཁ་ཁ་ཡིན་དུས་དེ་ལ་བོད་པའི་ཚོགས་པ་འདྲ་མི་འདྲ་ཡོང་གི་ཡོད་རེད། ད་གང་ལྟར་ཚོགས་པ་དེ་ཁེ་ཕན་འདུག་མི་འདུག་ཟེར་རྣམ་པ་ཚོ་སོ་སོ་བོད་པའི་སྤྱི་ཚོགས་འདུག་ཆ་མཚོན་པ་ན་ས་གནས་ཁ་ཤས་ཚོགས་པ་མེད་སྐྱོ་དེ་འདྲ་འདུག་ཨ། དཔེར་ན་ངས་གོ་ཡ་ལ་ཧོ་ལན་ལ་བོད་རིགས་སྤྱི་མཐུན་ཚོགས་པ་མ་གཞི་ཚོགས་པ་ཡོད་མ་རེད་ཟེར་ནས་གོ་མྱོང་། ད་ག་ནང་བཞིན་ཨ་རི་ལ་མེ་ཌི་སན་ཅིག་ལ་ས་ཆ་དེ་ལ་ཡང་ཚོགས་པ་ཅིག་ཡོད་མ་རེད་དེ་འདྲ་གོ་སོང་། ཨ་ནི། དེ་སོ་སོ་སོ་ལྟ་ཡ་རེད་བ། འོན་ཏེ་ངས་དེ་རིང་རྣམ་པ་ཚོ་ལ་འདི་ཅིག་ཞུ་ག་བཅར་བ་ཡོད།